ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་ཁག་གི་སྔོན་རྩིས་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་དུ་གཏན་འབེབས་ཕེབས་ཏེ། ད་ལྟ་མཚམས་དེ་ནོར་སྲིད་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ལ་ནོར་སྲིད་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་ཏེ་ཡོད། དཔལ་ལྡན་ནོར་སྲིད་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། དགོངས་འགལ་མེད་པ་ཞིག་ད་ལྟ་སྐར་མ་5་ཞིག་ཕྱི་དྲགས་ཏེ་སྐུ་མགྲོན་གལ་ཆེན་པོ་ཁ་ཤས་ཤིག་ཕེབས་བྱས་ཐོབ་དང་། ད་ལྟ་དེ་གྲོས་ཚོགས་ལ་བཅར་ཡག་གི་ལས་རིམ་གྱི་འདུག་སྒྲིག་བཞག་དེ་དགོངས་སེལ་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རྡ་ས་གི་བྱམས་པ་གླིང་རྒན་གསོ་ཁང་དང་འགན་འཁྱེར་མཁན་དང་ནང་སྲིད་ལས་ཁུངས་ཚང་མ་ལ་ཡག་པོ་གནང་ཤག་ཁོང་ཚོར་འབྲེལ་བ་བྱེད་ཡ་བྱུང་སོང་ཞུས་ནས་གསུངས་པ་རེད། ཨ་ནི་ད་ད་ལྟ་ང་ཚོ་བཟོ་བཅོས་རྒྱག་ཡ་དེ་ནང་ལོགས་ལ་ད་གསང་སྤྱོད་དང་དེ་གའི་ཚང་མ་ལ་སླེབས་འགྲོ་གི་རེད་ཞུས་ནས་འདི་ཞུ་ཡ་ཡིན། ཨ་ནི་སེམས་ཁམས་ཀྱི་ཐོག་ལ་ཡ་གཞུང་ཁོངས་མ་ཡིན་པའི་ཚོགས་པ་ཅིག་གིས་མཐུན་རྐྱེན་སྦྱར་གྱི་ཡོད་རེད་དེ། ད་ཁྱོད་ཚོ་དགོས་ཡ་མི་འདུག་ཞུས་ནས་ལབ་པ་རེད་ཞུས་ནས། དེ་ནང་སྲིད་ལས་ཁུངས་ཀྱིས་དེ་འདྲ་ཞིག་ལབ་པ་རེད་ཞུས་ནས། ད་མེད་ཕ་གིའི་རྒན་གསོ་ཁང་ལ་ཡང་ཏན་ཏན་ཐུགས་ཕན་གསོས་ཀྱི་ཡོད་ན་ང་ཚོ་དེ་ཕྱག་རོགས་དགོས་ཀྱི་རེད་མ་གཏོགས་བྱེད་ཀྱི་དགོས་ཀྱི་མ་རེད་ཞུས་ནས་ཞུ་ཤེས་ཡ་གང་ཡོད་མ་རེད། དེ་རྩད་གཅོད་བྱེད་ཀྱི་ཡིན། དེ་ཡང་གལ་སྲིད་སུན་པོ་འདྲ་ཆགས་ཀྱི་ཡོད་ན་ཡང་ཁོ་གནས་སྟངས་གཅིག་རེད་བ། ད་དེ་ཚོ་ང་ཚོ་ཐུགས་ཕན་གསོས་ཀྱི་ཡོད་པ་ཡིན་ན་དེ་མུ་མཐུད་ནས་ང་ཚོ་འགྲོ་ཐུབ་ཡ་གི་འབད་བརྩོན་རང་ཞུ་གི་ཡིན་ཞུ་ཡ་དང་། ཨ་ནི་བལ་ཡུལ་ཚེ་རིང་དོན་ལྡན་ལ་ཡང་གནས་ཚུལ་དེ་འདྲ་བྱུང་ཤག་ཞུས་ནས། ད་ཟས་འབོལ་པོ་མེད་པ་དེ་འདྲ་བྱས་ནས་རྩམ་པ་བྱུང་ན་ཡག་པོ་འདུག་ཞེས་གསུངས། ད་རྗེས་ལ་ཡང་ཏོག་ཙམ་ཡར་རྒྱས་བཏང་ཤག་མ་འོངས་པ་བལ་ཡུལ་ཚེ་རིང་དོན་ལྡན་ལ་ཡང་རྩམ་པ་དཀའ་ངལ་མ་འཕྲད་ཡ་ཅིག་ང་ཚོ་ལྟ་ཆོག་གི་རེད་ཞུས་ནས་དེ་ཞུ་ཡ་ཡིན། དེ་ནས་འབྱུང་བའི་གནོད་སྐྱོན་ལ་དྭགས་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ད་ལ་དྭགས་འདི་གནས་ཚུལ་འདི་ཏོག་ཙམ་རིང་པོ་འདྲ་ཅིག་རེད། ད་ཟླ་ཉིན་གཞེས་ཉིན་གྱི་དགུན་ཁ་ནས་བྱས་ནས་འགོ་བཙུགས་ནས། ཨ་ནི་གནས་ཚུལ་འདུག་དོན་བྱས་ད་ར་ལུག་མང་པོ་ཞེ་པོ་ཅིག་ཤི་སོང་། 3000 4000 5000 དེ་འདྲ་ཤི་སོང་། ཨ་ནི་རོགས་དགོས་ཀྱི་འདུག་ལབ་ནས་ང་ཚོའི་གི་གནས་ཚུལ་སྒྲུག་ས་འདི་ལ་དྭགས་ཀྱི་ས་གནས་འགོ་འཛིན་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་མི་མང་གིས་བདམས་བཞག་པའི་འཐུས་མི་ཡིན་དུས། ཁོ་རང་རང་སྐབས་དེ་དུས་ཨ་ནི་བྱང་ཐང་ཚང་མ་ལ་སྐོར་ར་བརྒྱབ་ནས་མི་མང་ལ་སྐད་ཆ་དྲིས་བྱས། ཨ་ནི་ད་དེ་ག་ཞིག་ཤི་ཤག་ཟེར་ང་ཚོ་གྲངས་ཐོ་བཏང་ཡོང་བ་རེད། སྤྱི་ཚོགས་ནང་ལོགས་ལ་ད་འདི་དངོས་ཡོད་ཡིན་ན་མིན་ན་ཞེས་སྐད་ཆ་དེ་འདྲ་བྱུང་བ་རེད། དེ་བྱུང་བ་དང་ཡང་བསྐྱར་ཡང་ནང་སྲིད་ལས་ཁུངས་ཀྱིས་མར་ལ་དྭགས་ས་གནས་འགོ་འཛིན་ལ་འབྲེལ་བ་བྱས་བྱས་ལ་དྭགས་ལ་སྤྱི་ལ་འབྲེལ་བ་བྱས་ནས། ཨ་འདི་ད་ག་རང་ཡིན་ཞེས་ནས་གསུངས་ཡོང་དུས། ཨ་ནི་མང་ཚོགས་ནང་ལོགས་ལ་ད་ཞལ་འདེབས་ཀྱི་ཀུན་སློང་དང་འདུ་བྱས་བྱས་དངུལ་ག་ཚོད་རག་ཡོད་མེད་དེ་ཟླ་ཉིན་གྲོས་ཚོགས་ལ་སྙན་སེང་ཁྱུག་ཙམ་ཞུས་ཡོད། ད་ཡིན་ནའི་དངོས་ཡོད་གནས་སྟངས་མར་ལྟ་ག་འགྲོ་དུས། ས་གནས་ལ་ང་ཚོ་ལས་བྱེད་ཕྱིན་པའི་སྐབས་ལ་ཡིན་ནའི་རེད། ད་སྐབས་དེ་དུས་ཙམ་པ་ང་ཚོ་ཟོག་སེམས་ཅན་མང་པོ་ཞེ་པོ་ཅིག་ཤི་སོང་། དཀའ་ངལ་ཞེ་པོ་ཅིག་འཕྲད་སོང་། འཚོ་བ་དཀའ་ངལ་འཕྲད་ཀྱི་འདུག་རོགས་སྐྱོར་བྱེད་རོགས་བྱེད་ཟེར་ནས་ཞུ་མཁན་མི་འདུག་ན་ནིང་སྤྱི་ཟླ་7་པའི་ནང་ལ་ད་ལྟ་དེ་ལངས་བསྡད་མཁན་སྲིད་སྐྱོང་གིས་ང་ཚོ་ཕར་ཕྱིན་པ་ཡིན། དེ་དུས་ཅེཀ་གི་སྲིད་འཛིན་པི་ཊར་པ་ཝེལ་ཕ་གིར་ཕེབས་བསྡད་པའི་སྐབས་དེ་ལ། ཨ་ནི་ཕ་གིར་ད་ལྟ་ཁྲི་ཟུར་རིན་པོ་ཆེ་གིས་ས་ཆ་གནང་བཞིན་ཡོད། དེ་ལ་ང་ཚོ་བཅར་བ་རེད། དེ་ལ་འགྲོ་དུས་ཙམ་པ་ལ། ཨ་ནི་བྱང་ཐང་ལ་ཡ་ད་གལ་སྲིད་གནོད་འཚེ་ཕོག་ཡོད་ན་གནོད་འཚེ་ཤུགས་ཆེ་ཤོས་དེ་ག་པར་ཕོག་ཡོད་རེད་ཟེར་དུས་ཙམ་པ་ཅུ་མུར་ལ་ཕོག་ཡོད་རེད་ཞེས་གསུང་གི་འདུག་ཅུ་མུར་གྱི་མི་དེ་གས་དེ་ང་ཚོ་མདུན་ནས་ཡོད། འགན་འཁྱེར་མཁན་ཚོ། ཁོང་ཚོ་གིས་ད་ཛ་དྲག་ཞེ་པོ་ཆགས་སོང་། ཁྱེད་ཚོ་རོགས་དངུལ་བསྡུས་ཡོད་རེད། ང་ཚོ་ད་ལྟ་མར་བགོ་འགྲེམས་བྱེད་རོགས་བྱེད་ཟེར་གསུང་མཁན་ཅིག་མི་འདུག་ཛ་དྲག་པོ་གནས་སྟངས་ཅིག་མཐོང་མ་སོང་། དེ་ཡིན་དུས་ཙམ་པ་ལ་ད་ཡིན་གཅིག་མིན་གཅིག་ནང་སྲིད་ཀྱི་འདི་ཞིབ་འཇུག་ཡག་པོ་ཅིག་བྱས་ན་མ་གཏོགས་ཅིག་གི་མི་མང་གི་དངུལ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཚད་ལྡན་ཅིག་བྱས་ན་མ་གཏོགས་ཕྱིན་ནས་ད་ལྟ་བར་དུ་ང་ཚོ་འདུག་བྱས་ནས་བཀག་པ་རེད། བཀའ་ཤག་ལ་ཡང་འཁྱེར་དགོས་ཡ་འཁྱེར་བ་རེད། གོ་བསྡུར་ཞུ་དགོས་ཡ་ཞུས་པ་རེད། ད་ད་ལྟ་དངུལ་གང་ཡོད་བསྡད་པ་འདི་གས་འདི་གང་བསྡུས་བཞག་པ་འདི་གས་འདི་མ་འོངས་པ་ལ་དྭགས་རང་གི་ཆེད་དུ་བེད་སྤྱོད་བཏང་ཡ་ལ་ཡ་བཞག་བཞག་ཡོད་རེད། ད་ལོ་སྔོན་རྩིས་བཀའ་འཁྲོལ་ཞུ་ཡ་འདི་གས་ལ་དྭགས་རང་གི་ཆེད་དུ་ཨ་ནི་བཀའ་འཁྲོལ་ཞུས་བཞག་ཡོད། མ་འོངས་པ་གའི་དངུལ་ཡི་ཁོ་མ་རྫོགས་བར་དུ་ཅིག་གི་ཨ་ནི་ལ་དྭགས་རང་ཡང་གོད་ཆག་འདྲ་བོ་དེ་འདྲ་ཡོང་མ་སྲིད་པ་མ་རེད་པ། དེ་འདྲ་ཡིན་པ་ཡིན་ན་དེ་ཚོ་རང་ལ་བེད་སྤྱོད་བཏང་ཡ་ཡིན་ཟེར་ནས་དེ་ཞུ་ཡ་ཡིན། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་དེ་ཚོ་ཞུ་གནང་ན། ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཟུར་ཉན་ར་བའི་ནང་ལོགས་ལ། བདེ་སྲུང་ལས་ཁུངས་ཀྱི་བརྒྱུད་ནས་སྐུ་མགྲོན་གནད་ཡོད་ཁག་ཅིག་ཕེབས་བསྡད་ཡོད། དེའི་ནང་ནས་ད་ལྟ་ཁོ་རང་ཚོ་ཕེབས་མཁན་རྣམ་པ་དེ་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ། འོ་ན་སྤྱི་ཚོགས་ཞབས་ཞུ་ཚོགས་པ། Rashtriya Swayamsevak Sangh གི་སྤྱི་ཁྱབ་ཀྱི་དྲུང་ཆེ་ཤྲི་དཱ་ཏེ་ཏེ་ཡ་ཧོ་ས་བ་ལེ་ཇི་ ཁོ་རང་དེ་ཕེབས་བསྡད་ཡོད། ཨ་ནི་ཁོ་རང་ལྟ་བུ་ཡིན་ན་ཤི་མོ་ག་ཀར་ནཱ་ཊ་ཀ་ཟེར་ནས་ད་ང་ཚོ་མངའ་སྡེ་ཀར་ནཱ་ཊ་ཀ་གི་མངའ་སྡེ་ནང་ལོགས་ལ་སྐུ་འཁྲུངས་ཤག་ཨ་ནི་ད་ནང་བཞིན་གྱི་དེའི་རྗེས་ལ་1968ནང་ལོགས་ད་ལྟ་གང་གི་ཚོགས་པ་དེ་ལ་འཛུལ་ཞུགས་གནང་ཤག་ཨ་ནི་དེའི་རྗེས་ལ་1978ནང་ལོགས་ལ་པར་ཆ་རག་ཁོང་ཚོ་གི་སློབ་ཕྲུག་གི་ཚོགས་པ་དེའི་གི་ཐོག་ནས་ཕྱག་ལས་གནང་ཤག་ཨ་ནི་དེའི་རྗེས་ལ་1992ནང་ལོགས་ལ་ད་ལྟ་ཁོ་རང་ཚོ་སློབ་ཕྲུག་ཚོགས་པ་གི་ABVPཟེར་གྱི་འདུག་འདི་གི་སྤྱི་ཁྱབ་ཀྱི་དྲུང་ཆེ་བསྐོ་བཞག་གནང་ཤག་ཨ་ནི་དེའི་རྗེས་ལ་ད་ལྟ་དང་བླངས་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་གི་ཟུང་དྲུང་གི་གོ་གནས་དེ་2009ལ་གནང་ཤག་ཨ་ནི་དེའི་རྗེས་ལ་2021ལ་ད་ལྟ་སྤྱི་ཁྱབ་ཀྱི་དྲུང་ཆེ་ཤ་ཀར་ཡ་བ་ལབ་ཀྱི་འདུག་ཤ་ཀར་ཡ་ཁོ་རང་ཚོ་གི་སྤྱི་ཁྱབ་ཀྱི་དྲུང་ཆེ་དེ་གོ་གནས་གནང་ཤག་དེ་ད་ལྟ་ང་ཚོ་Rashtriya Swayamsevak Sangh གི་སྤྱི་ཁྱབ་མོ་ཧན་བྷག་གི་མོ་ཧན་བྷག་དེ་གི་འོག་ལ་ཁོ་རང་ཕྱག་ལས་གནང་བསྡད་ཀྱི་འདུག་ཨ་ནི་ད་ནང་བཞིན་གྱི་ད་ལྟའི་ཆ་ལ་རྒྱ་གར་གཞུང་འཛིན་ཚོགས་པའི་གི་ཨ་ནི་ནང་སྲིད་བློན་ཆེན་རེད། ཨ་ནི་ད་ནང་བཞིན་གྱི་སྲིད་བློན་རེད། དེ་ཚོ་དང་ཁོ་རང་བློ་ཉེ་པོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་འདི་ནས་ཁོང་གི་ཕྱག་རོགས་ལ་ཕེབས་མཁན་ད་ལྟ་རྒྱ་གར་གྱི་ད་ལྟ་གོང་གི་སྤྱི་ཁྱབ་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་གི་སྤྱི་ཁྱབ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སྐུ་ཞབས་ར་མེ་ཤི་ཇི་ཁོ་རང་དེ་ཕེབས་ཤག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་ས་གནས་ཀྱི་དྲུང་ཆེ་སྐུ་ཞབས་རོ་ཤན་ཇི་ཁོ་རང་དེ་ཕེབས་ཤག་ཨ་ནི་ད་ག་ནང་བཞིན་གྱི་ས་གནས་ཀྱི་དྲུང་ཆེ་གཞན་པ་ཀིས་མེད་ཇི་ཁོ་རང་ཕེབས་ཤག་ཨ་ནི་ད་ག་ནང་བཞིན་གྱི་ས་གནས་གོ་སྒྲིག་ཚོགས་པའི་འགན་འཛིན་ཇ་ཏིན་ཇི་ཁོ་རང་དེ་ཕེབས་ཤག་ཨ་ནི་མངའ་སྡེ་ཚོགས་པའི་སློབ་སྟོན་པ་དེ་པྲོ་ཕེ་སར་བིར་སིང་རོན་དྷ་ཇི་ཁོ་རང་དེ་ཕེབས་ཤག་ཨ་ནི་མངའ་སྡེ་གི་སློབ་སྟོན་གཞན་པ་སྐུ་ཞབས་ཨ་ཤོ་ཇི་ཁོ་རང་དེ་ཕེབས་ཤག་ཨ་ནི་ད་ག་ནང་བཞིན་གྱི་ཚོགས་པའི་གི་མངའ་སྡེ་གི་དྲུང་ཆེ་སྐུ་ཞབས་ཅན་དར་པ་ཀར་ཇི་ཁོ་རང་དེ་ཕེབས་ཤག་ཨ་ནི་ད་ག་ནང་བཞིན་གྱི་མངའ་སྡེ་གི་གོ་སྒྲིག་ཚོགས་པའི་འགན་འཛིན་སྐུ་ཞབས་སེན་ཇི་ཇི་ཁོ་རང་དེ་ཕེབས་ཤག་ཨ་ནི་ད་ག་ནང་བཞིན་མངའ་སྡེ་གོ་སྒྲིག་ཚོགས་པའི་འགན་འཛིན་གཞན་པ་སྐུ་ཞབས་ཨོམ་པ་ཀར་ཇི་ཁོ་རང་དེ་ཕེབས་ཤག་ཨ་ནི་ཁོ་རང་གི་ད་ལྟ་སྤྱི་ཁྱབ་དྲུང་ཆེ་གི་སྒེར་དྲུང་སྐུ་ཞབས་མོ་ཧི་ཏ་ཇི་དེ་ཕེབས་ཤག་ཨ་ནི་དེ་འདི་དེ་རིང་གྲོས་ཚོགས་ལ་ཟུར་ཉན་ཕེབས་པ་དེ་ལ་ཚང་མས་འཚམས་འདྲི་ཞུ་རོགས་གནང་ཞུ་ཡ་ཡིན། ལས་རིམ་མུ་མཐུད་ཡ་ཡིན། དཔལ་ལྡན་ནང་སྲིད་བཀའ་བློན་མཆོག་འཕྲོས་བཀའ་ལན་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དག་རང་གིས་ད་སྐབས་དེ་དུས་རང་ལ་ཡ་རོགས་པ་བྱེད་ཐུབ་ཡོད་ན་ཨ་ནི་ཕན་ཐོགས་བྱུང་ཡོད་རེད་པ་གསུང་ཡ་དེ་ད་བརྒྱུད་རིམ་འདྲ་བོ་དེ་ཨ་ནི་འདུག་བཞིན་ཆགས་སོང་ཟེར་ནས་སྙན་སེང་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ཁ་ཞེ་གཉིས་མེད་ཀྱི་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡོད་ཞེས་ནས་གསུངས། ད་ལྟ་སྡོད་ཁང་འབྱོར་སྐྲུན་བྱས་དེའི་ཐོག་དང་ཨ་ནི་བྱེས་འབྱོར་མང་པོ་ཅིག་ལ་ཡང་ཕན་ཐོགས་ཡོད་རེད་ཞེས་ནས་གསུང་ཡ་དེ་རེད། ད་ཕྱི་རྒྱལ་ནས་ཚུར་ཡོང་མཁན་དེ་གའི་དེ་ལ་ཨ་ནི་གནས་སྡོད་བྱེད་ཡག་གི་འདོད་པ་ཡོད་མཁན་ཚོ་ལ་ཡང་ད་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་རེད་གསུང་ཡ་དེ་རེད། ད་ང་ཚོའི་ངོས་ནས་ད་མ་གིའི་ས་ཁང་གི་གནས་བབ་དེ་ཚོ་ད་ང་ཚོ་ལག་པ་འོག་ལ་ཡོད་བསྡད་པ་འདྲ་བོ་ཅིག་རེད་པ། ད་2014གི་སྲིད་བྱུས་འོག་ནས་ས་ཁང་གང་ཡོད་པ་དེ་བེད་སྤྱོད་ག་འདྲས་བཏང་དགོས་ཀྱི་ཡོད་མེད་ཟེར་ཡ་དེ་འགན་དབང་དེ་ང་ཚོ་ལ་ཡོད་རེད་མ་གཏོགས་གཞན་པ་ད་ང་ཚོའི་ངོས་ནས་འཕར་མ་བྱེད་བཏང་ཡ་གང་ཡང་ཡོད་མ་རེད། ད་ཞུ་གཏུག་བྱེད་དགོས་ཡ་དེ་རྒྱ་གར་གྱི་གསང་བའི་ལས་ཁུངས་དེའི་ནང་ནས་ནང་གི་གསང་བའི་ལས་ཁུངས་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཁོང་ཚོ་ལ་ཞུ་བའི་སྐབས་ལ་མཐའ་གཅིག་ཏུ་མེད་ཟེར་ལབ་ཀྱི་མི་འདུག་དཔེར་ན་OIC དེ་ད་ག་རེ་ཟེར་དེ་ཚོ་ ཞུ་ཡ་ཚོ་མཐའ་མ་རྦད་མེད་ལབ་ཀྱི་མི་འདུག་དེ་ག་ཚོད་ཡོད་རེད་ག་འདྲས་རེད་ཟེར་སྐད་ཆ་མང་པོ་དྲིས་ཀྱི་འདུག་ད་དེ་ཚོ་ཡང་དངོས་གནས་མ་འོངས་པ་ཚུར་རྦད་དེ་རྒས་ཡོལ་ཐོན་བྱས་གཏན་སྡོད་བྱེད་ཡག་གི་འདོད་པ་ཡོད་པ་དེ་ང་ཚོ་གྲངས་ཀ་ངེས་ཅན་ཞིག་ཡོད་པ་ཡིན་ན་ཡང་ཞུ་ཐབས་དེ་བསྡད་མེད་འགྲོ་བསམ་བསམ་འདྲ་ཞིག་ཁོང་ཚོ་གི་བྲིས་སྟངས་དེར་བལྟས་པ་ཡིན་ན། ད་ཡོང་དགོས་ཀྱི་ཡོད་ན་འདྲ་མེད་ན་འདྲ་ཚང་མ་ལ་OICD དགོས་ཀྱི་ཡོད་ལབ་པ་ཡིན་ན་ཁོ་ཕན་ཐོགས་ཟེར་ཞེ་དྲག་ཡོད་མ་རེད་པ། ཁོ་ཁྱུག་ཁྱུག་ཡོང་བ་ཡིན་ན་མི་རྒྱ་གར་ནང་ལོགས་ལ་འགྲོ་སྟངས་ཆ་ཚང་ཞིག་ཡོད་རེད་ད། དགུང་ལོ་ཡར་འདྲེན་ད་ཡང་ལོ་འདི་ཚང་མ་ལོ་ལ་ཁྱབ་པ་ཅིག་ཆགས་ཀྱི་རེད་པས་ཟེར་ན་འདི་ཞུ་ཐུབ་ཡ་ཁག་པོ་རེད། ག་རེ་ཟེར་ན་ལུང་པ་སོ་སོ་སོ་ལ་ཡང་ཡུལ་ཁྲིམས་ཡོད་རེད། ཕྱི་རྒྱལ་ལ་ཡུལ་ཁྲིམས་ལུང་པ་ཡིན་ནའི་ཕྱིའི་ལུང་པ་ལ་མང་པོ་བསྡད་པ་ཡིན་ན་ཡང་འབྲེལ་ཡོད་ཀྱི་ཐོབ་ཐང་མ་རག་ཡ་དེ་འདྲའི་གནས་བབ་དེ་འདྲའི་ཡོད་རེད། ད་དེ་ཚོ་སོ་སོ་སོའི་གནས་བབ་ལ་དཔག་པའི་གི་ང་ཚོ་ག་འདྲས་ཅིག་ད་མུ་མཐུད་ནས་ཡང་དྲག་གཞུང་ལ་ཡང་ཞུ་དགོས་དེ་ག་དེ་ང་ཚོ་ཞུ་ནས་བསྡད་ཀྱི་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དཔེར་ན་RC ཁྱེར་ཤོག་ཟེར་ཡ་སུ་དེ་འདྲས་ལབ་ཀྱི་འདུག་ཟེར་ཡ། ད་འདི་ང་ཚོ་སྤྱི་ཡོངས་ཀྱི་གཞིས་ཆགས་ཀྱི་ས་ཁང་བེད་སྤྱོད་བཏང་སྟངས་ཐོག་ནས་དཔེར་ན་བར་ལམ་གཅིག་ལ་ང་ཚོ་གཞིས་ཆགས་གཅིག་ནས་ཡི་གེ་གཅིག་འབྱོར་བ་རེད། ད་གཞིས་ཆགས་ལ་ཡ་ས་ཁང་ཕར་ཚུར་བཤུག་རེས་དེ་འདྲས་མང་པོ་ཅིག་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་བོད་པ་མ་ཡིན་པའི་གི་ཉོ་ན་ཆོག་གི་རེད་ཆོག་གི་མ་རེད། ད་དེ་རྩ་བ་ཉིད་ནས་ཆོག་གི་མེད་པ་དེ་གསལ་པོ་རེད་བ། བོད་པ་མ་ཡིན་པ་གཅིག་གིས་བོད་པའི་གཞིས་ཆགས་ནང་ལོགས་ལ་རྒྱ་གར་གཞུང་གིས་བོགས་མ་བཏང་བཞག་པའི་ས་ཆ་གཅིག་བཙོང་བ་ཡིན་ན་ཁྲིམས་འགལ་ཆགས་ཀྱི་ཡོད་རེད། དེ་ང་ཚོ་གཞུང་མང་སྲུང་སྐྱོབ་ཁོ་རང་བྱེད་ཐུབ་ཡ་ཡོད་མ་རེད། རྩ་བ་ཉིད་ནས་བྱེད་ཐུབ་ཡ་ཡོད་མ་རེད། བོད་པ་སྐྱབས་བཅོལ་བ་ཅིག་ཡིན་ན་RC་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་བོད་པ་སྐྱབས་བཅོལ་བ་ཅིག་ཡིན་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་ཚོ་ཡིན་པ་ཡིན་ནའི་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཅིག་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ཡ་སོ་རུ་དང་། དེ་ཚོ་ཕྲན་གྱི་དྲི་བ་མང་པོ་ཞིག་སླེབས་ཡོང་གི་རེད། ད་ཕྱི་རྒྱལ་ལ་ཡོད་མཁན་གྱི་བོད་པ་ཅིག་སྔས་མ་གཞིས་ཆགས་ད་ག་རང་ནས་ཡིན་པ་ཡིན་ན། ཧུན་སུར་ཡིན་ན་ཧུན་སུར་རང་ནས་ཡིན་པ་ཡིན་ན། ཡང་ཁོ་རང་སྔས་མ་གཞིས་ཆགས་ཐོབ་ཁུངས་འདི་ཡིན་དུས་ཙམ་པ་ལ་ད་ལྟ་ས་ཁང་སྒྲིག་གཞི་ནང་ལོགས་ལ་གང་ཡོད་པ་ནང་བཞིན་བཞིན་ལོ་2་ནང་ཟླ་བ་1་ཡོང་གི་ཡོད་པ་ཡིན་ན་ཁོ་ས་ཆ་བདག་དབང་དེ་མུ་མཐུད་ནས་ཉར་ཆོག་གི་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་རེད། དེ་མ་ཡིན་པའི་གི་ད་ཕྱི་ལོགས་ནས་ཉོ་མཁན་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་བོད་པ་ཡིན་དགོས། བོད་པ་ཡིན་པ་ཡིན་ན་RC་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་མེད་པ་ཡིན་ན་ཨ་ནི་རྒྱ་གར་གཞུང་གི་མ་འོངས་པ་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡག་གི་ཉེན་ཁ་དེ་ཡོད་པའི་སོང་ཙང་ཨ་ནི་ཆ་རྐྱེན་དེ་མ་འདོན་རང་འདོན་ཆགས་ཀྱི་ཡོད་རེད། ང་ཚོའི་ས་གནས་ལ་ལམ་སྟོན་ཞུ་དགོས་བཀའ་ཤག་ནས་ཞུས་བཞག་ཡོད་ཟེར་ནས་དེ་རེད། ཨ་ནི་ད་གང་ལྟར་མ་འོངས་པ་དེ་འདྲས་ཡོང་སྲིད་ཀྱི་རེད། དེ་ལ་ཐུགས་སྣང་གནང་རོགས་ཞེས་གསུང་ཡ་དེ་ང་ཚོས་ཐུགས་སྣང་དོ་སྣང་བྱེད་ཀྱི་ཡིན་ཞེས་ནས་ཞུ་ཡ་དེ་རེད། ཨ་ནི་གངས་སྐྱིད་ཁུལ་དེ་ལ་ད་ལྟ་འཛུགས་སྐྲུན་དང་ཨ་ནི་མོ་ཊ་འཇོག་ས་དང་ད་ལྟ་མཛེས་སྡུག་ལྡན་པ་བཟོ་གི་ཡིན་ཞེས་ཡ་དང་དེ་ཚོ་ཕྲན་པ་དེ་ད་ལྟ་ད་ང་ཚོ་ཁང་པ་གཉིས་དེ་ཚར་འགྲོ་གི་ཡོད་རེད། ཁང་པ་གཉིས་དེ་ལས་ཤག་གཉིས་དེ་ཚར་བ་ཡིན་ན་ཕྱི་དྲིལ་གྱི་འཁྲིས་ལ་ཡོད་མཁན་གྱི་ལས་ཤག་གཉིས་དེ་ཚར་བ་ཡིན་ན་ཁང་པ་དེ་གའི་དེ་བགོ་བཤའ་རྒྱག་ཡ་རེད། བགོ་བཤའ་དེ་བརྒྱབ་ཚར་བ་ཡིན་ན་དེའི་འོག་ལ་མོ་ཊ་བཞག་ས་འདྲ་བོ་ཞིག་ཡོད་རེད། མོ་ཊ་བཞག་ས་བཟོས་ཡོད་རེད། ད་ཡིན་ན་འདི་གའི་མཚམས་ད་ལྟ་ཉེ་ཆར་ཁ་སང་ངས་ཞུས་པ་ནང་བཞིན་གྲོས་ཚོགས་ནང་ལོགས་ལ། མི་མང་ཚང་མ་དཔལ་འབྱོར་ཏོག་ཙམ་ཡག་རུ་འགྲོ་དུས་ཙམ་པ་ལ་ཚང་མ་ལོག་གི་མོ་ཊ་ཉོ་བསྡད་པ་ཡིན་ན་དེ་རིང་གང་ཅིའི་བཞག་ས་ཁོ་རང་རག་ཡ་ཡོད་མ་རེད། ད་ད་ལྟ་ནས་ཁང་པ་རྒྱག་གི་རྒྱག་གི་འོག་ལ་མོ་ཊ་བཞག་ས་ཚོ་ཁེངས་འགྲོ་གི་འདུག་མཉམ་དུ། དེ་བྱེད་དུས་ཙམ་པ་ལ། ད་ལྟ་བསམ་བློ་གཅིག་དེ་ད་ལྟ་ང་ཚོ་གཞི་ནས་གོ་བསྡུར་བྱེད་བསྡད་ཡོད། ད་ཡིན་ནའི་ཞུ་ན་ཁྱད་པར་གང་ཡང་མི་འདུག་བསམ་གྱི་འདུག་ག་སྟོང་དང་སྔས་མའི་གི་གླ་འཁོར་བཞག་ས་དེ་པ་ར་དེ་ལ། དེ་གི་འོག་དེ་ལ་ང་ཚོ་གངས་སྐྱིད་ལམ་ཁ་ཡོད་རེད་བ། དེ་ཡིན་དུས་སྒང་ལ་ཕར་ཅིག་བཀབ་ཐུབ་ན་ཟེར་ནས་སྔས་མ་བསམ་བློ་གཅིག་བྱུང་ཤག་ཨ་ནི་མི་གའི་DC་ལས་ཁུངས་ལ་སྐད་བཤད་དུས་དེ་ཡིན་ནའི་ད་ལྟ་བར་དུ་ང་ཚོ་བབས་ཐུབ་ས་འདྲ་པོ་དེ་རིང་གང་ཡང་བྱུང་མི་འདུག་ད་ལྟ་ཁ་སང་ཉེ་ཆར་ང་ཚོ་ཅིག་བལྟས་བྱས། གལ་སྲིད་ག་སྟོང་ནས་བྱས་ནས་ག་སྟོང་གི་སྒང་དེ་ནས་བྱས་ནས་འོག་གི་ལམ་ཁ་དེ་ལ་ཟམ་པ་བཟོ་འདྲ་ཅིག་བརྒྱབ་པ་ཡིན་ན། འདིའི་སྒང་དེ་ལ་ད་གླ་འཁོར་དེ་གའི་ཚང་མ་དེ་བཞག་ཨ་ནི་ལམ་ཁ་ལ་བཞག་མ་དགོས་པ་བྱས། ཁོ་རང་ཚོ་སྟངས་འཛིན་བྱེད་དགོས། ད་དེ་སྟངས་འཛིན་བྱེད་སྟངས་དེ་ག་རེ་བྱེད་དགོས་མེད། སུ་ལ་སྐད་ཆ་བཤད་དགོས་ཡོད་མེད་དེ་གའི་ཚང་མ་ངོས་འཛིན་དགོས་ཀྱི་འདུག་ཁོ་རང་ཚོ་ལ་སྒྲིག་འཛུགས་མེད་པ་ཡིན་ན་སྒྲིག་འཛུགས་ངོ་བོ་ཅིག་བཟོ་ན་མ་གཏོགས་ང་ཚོ་མི་རེ་རེ་རེ་སྐད་བཤད་ཐུབ་ཡ་ཁོ་རང་མི་འདུག་བ། འོ་དེ་འདྲས་བྱས་བྱས་ཨ་ནི་དེ་འདྲས་ཅིག་བརྒྱབ་པ་ཡིན་ན། ཨ་ནི་གངས་ཅན་སྐྱིད་གཤོངས་ནང་ལོགས་ལ་ད་ལམ་ཁ་ཟུར་ལ་མོ་ཊ་བཞག་མ་དགོས་ཡ་དང་། བོད་མིའི་སྒྲིག་འཛུགས་ཀྱི་མོ་ཊ་ཡོད་པ་ཡིན་ན་ཚང་མ་ཁང་པའི་འོག་ལ་བཞག་ཐུབ་ཡ་དང་། ཨ་ནི་ད་ལྟ་ས་ནི་ཧོ་སི་ཊེལ་གྱི་ཁང་པ་གསར་པ་ད་ལོ་ད་འཆར་གཞི་ཕུལ་བཞིན་ཡོད། ལོ་རྗེས་མ་སྤྱི་ལོ་ནང་ལ་རྒྱབ་དགོས་ཡ་དེ་ཚོ་ཡིན་པ་ཡིན་ནའི་འོག་ལ་ཚང་མ་ལོ་སྦག་སྦག་བཞག་ས་རང་ད་ལྟ་འཆར་གཞི་སྒྲིག་བྱས་འདི་འདྲའི་འདྲ་བོ་ཕྱིན་འགྲོ་བསྡད་ཀྱི་ཡོད། ག་རེ་ཟེར་ན་ད་ཁང་པ་གསར་པ་རྒྱབ་ས་ལ་ཡ་མཐུན་རྐྱེན་དེ་སྦྱར་མ་ཐུབ་པ་འདྲ་བོ་བྱས་ན་ཨ་ནི་ཚང་མ་ལོ་ཁེངས་བྱས་ཨ་ནི་མོ་ཊ་དང་སྦག་སྦག་བཞག་ས་ཁྱོན་ནས་མེད་པ་ཆགས། ཨ་ནི་ཊི་བིལ་ཌིང་གི་འོག་དེ་ཡིན་པ་ཡིན་ནའི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་མར་ཡོང་བ་ཡིན་ན་མོ་ཊ་བཞག་ས་ངེས་པར་དུ་དགོས་ཀྱི་འདུག་དེ་ཏོག་ཙམ་ལྷོད་པོ་ཅིག་དགོས་ཀྱི་འདུག་དེ་མི་མང་ལྟ་ག་ཡོང་དགོས་ཀྱི་ཡོད་རེད་པ། ད་ང་ཚོ་འཛུགས་སྐྲུན་མང་པོ་ཅིག་བྱས། ཨ་ནི་འགྲེམས་སྟོན་ཁང་ཡག་པོ་ཞེ་པོ་ཅིག་ཡོད་པ་བྱས། མི་ལྟ་ག་མ་ཡོང་ན་ཨ་ནི་བེད་སྤྱོད་མི་འདུག་བ། དངུལ་མང་པོ་བླུགས་པའི་དེ་ཚོའི་མི་ལྟ་ག་མང་ཡོང་ཡག་གི་ཆེད་དུ་ང་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད། གངས་སྐྱིད་ལ་ཁ་སང་མེག་ལོར་གྷན་ཇི་ལ་ད་ལོ་ཕལ་ཆེར་སྔོན་རྩིས་ནང་ལ་ང་ཚོ་འཁྱེར་ཡོད། ཨ་ནི་དྷ་རམ་ས་ལ་ལ་ཡོང་བ་ཡིན་ན། བོད་པ་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་ག་བ་ག་བ་འགྲོ་ས་ཡོད་རེད། མི་མང་ཚོ་དེ་ཚོ་ཁྱབ་བསྒྲགས་བྱེད་ཡ་ཚོ་གི་ཨ་ནི་བཞག་ཡ་ཚོ་བཀའ་འཁྲོལ་ད་ལོ་ཕྱི་དྲིལ་ལས་ཁུངས་ནང་ལ་འཁྱེར་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་གའི་ཚང་མ་ལོག་ཚར་བ་ཡིན་ན་ཨ་ནི་གངས་ཅན་སྐྱིད་གཤོངས་དེ་དངོས་གནས་དྲང་གནས་ཅིག་མཛེས་སྡུག་ལྡན་པ་ཅིག་མེ་ཏོག་བཏབ་ས་ལ་བཏབ། སྤང་བཏབ་ས་ལ་བཏབ། རྩྭ་བཏབ་ས་ལ་བཏབ་བྱས་ཁོ་ཅིག་ཡག་པོ་ཅིག་ཡོང་ཡ་གི་རེ་བ་རྒྱག་གི་ཡོད། ཨ་ནི་ད་ལྟ་སྤྱི་ཐབ་རྒྱབ་ལོགས་དང་ཤེས་རིག་རྒྱབ་ལོགས་དང་ཤེས་རིག་རྒྱབ་ལོགས་ཟེར་ནས་ད་ལྟ་མགྲོན་ཁང་གསར་པ་དེ་གི་རྒྱབ་ལོགས་ས་ཆ་གྲུ་བཞི་ཡོད་པ་དེ་ཕྲུ་གུ་ཆུང་ཆུང་ཚོས་རྩེད་མོ་རྩེ་ས་ཡག་པོ་ཅིག་བཟོ་ཐུབ་ན་བསམ། ད་གངས་སྐྱིད་ཁུལ་ལ་ལས་བྱེད་མང་པོ་ཡོད་རེད། ཕྲུ་གུ་མང་པོ་ཡོད་པ་སོང་ཙང་ད་རྒན་པ་ཚོ་ལ་ཡ་གཟུགས་པོ་འཕྲོད་བསྟེན་ཡོང་ཡ་ཆེད་དུ་སྤྱི་ཐབ་ཐོག་ཁ་དེ་བརྒྱབ་བཞག་ཡོད་རེད། ཕྲུ་གུ་ཆུང་ང་ཚོ་རྩེད་མོ་རྩེ་ས་དེ་ད་དེ་གའི་ཚང་མ་ཚར་སོང་ན་ཨ་ནི་རྒྱབ་ལོགས་དེ་ཡག་པོ་ཅིག་བཟོས་བྱས་འདིའི་ལམ་ཁ་དེ་བཟོ་དགོས་ཀྱི་འདུག་ཆུ་འབྲུག་ལམ་ཁ་དེ་ད་ལམ་ཁ་ཆགས་བསྡད་པ་དང་དེ་ནས་མང་པོ་ཆགས་བྱས་སྤྱི་ཐབ་ནས་མར་སྤ་ར་ལ་མར་འགྲོ་ས་དེ་གའི་ཚང་མ་ལོག་ང་ཚོ་ལྟ་ཡ་ཡིན་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ད་པོ་ཏ་ལ་ལམ་ཁ་མིང་འདི་རང་འཇགས་ལྷག་བསྡད་ཡོད་རེད། པོ་ཏ་ལ་རོ་ཌི་ལབ་ནས་རང་འཇགས་ལྷག་བསྡད་ཡོད་རེད་མ་གཏོགས་འདི་འགྱུར་བ་གང་ཡང་འགྲོ་ཡོད་མ་རེད། ད་ལམ་ཁ་བཟོ་ཡས་འདི་སྐོར་ལ་ད་གིན་གོང་དུ་ཞུས་པ་ལས་ལྷག་ཞིག་ད་ཞུ་ཐུབ་ཡ་མི་འདུག་ཡིན་ནའི་ག་སོ་ང་ཚོའི་ངོས་ནས་འབོད་སྐུལ་ཞུ་དགོས་ཡ་འདི་མུ་མཐུད་ནས་ཞུ་བསྡད་ཀྱི་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གཞིས་ཆགས་སྲ་བརྟན་དང་འབྲེལ་བའི་ཐོག་ནས་ད་གཞིས་ཆགས་ཆུང་ཆུང་ཚོ་ཆེ་ཁག་ལ་ཟླ་སྒྲིལ་བྱས་ཏེ་གསུངས་རེད། ད་ད་ལྟ་ང་ཚོ་ཆུང་ཆུང་ཆེ་ཁག་ལ་ཟླ་སྒྲིལ་བྱས་ཏེ་ཡོང་གི་ཡོད་མ་རེད། ད་སྡོད་ཁང་མེད་མཁན་ཚོ་ལ་སྡོད་ཁང་མཐུན་རྐྱེན་སྦྱར་ཡ་དེ་རེད་མ་གཏོགས་གཅིག་གིས་ཆུང་ཆུང་ཆེ་ཁག་ལ་ཟླ་སྒྲིལ་བྱས་ཏེ་ལས་སླ་པོ་རེད་མི་འདུག་དེ་ལོ་ག་ཚོད་ག་རེ་ག་འགྲོ་ཡོད་ན་ཧ་ཡང་གོ་ས་མ་རེད། ག་རེ་ཟེར་ན་ཆུང་བ་ཆུང་བ་ཚོ་ད་ཨབ་སུ་མ་བསྡུས་ན་ཨ་ནི་གཞི་ནས་ད་ཆེ་ཁག་ཅིག་ལ་སྤོ་དགོས་ཡ་གནས་སྟངས་ཆགས་ཀྱི་རེད་བ། ད་ད་ལྟ་མི་ཚང་མའི་གི་བསམ་བློ་ནང་ལོགས་ལ་སོ་སོ་སྐྱེ་ས་དེ་ལ་ཡ་གང་ལྟར་དཔེ་གོ་ས་ལ་མ་ཐུག་བར་དུ་ད་ག་རང་བསྡད་ཀྱི་ཡིན་ཟེར་ལབ་ཀྱི་འདུག་བ། ངས་སྐྱེ་ས་དེ་ཡིན། འཚར་ས་ཡིན། གྲོགས་པོ་གྲོགས་མོ་ཚང་མ་བསྡད་ཡོད། གཞན་པ་ལ་འགྲོ་གི་མེད་ཟེར་ནས་ལབ་ཀྱི་འདུག་བ། ད་དེ་ཚོ་མ་འོངས་པ་ལ་ད་ང་ཚོ་མང་པོ་ཞེ་པོ་ཅིག་ཁ་འཐོར་བསྡད་ཡོད་དུས་ཨ་ནི་ཡང་ཅིག་ཨབ་སུ་མ་བསྡུས་པ་དེ་འདྲ་ཆགས་པ་ཡིན་ན་ཨ་ནི་གཞིས་ཆགས་ཆུང་བ་ཚོ་ཆེ་ཡ་ལ་ཟླ་སྒྲིལ་བྱས་བསམ་བཏང་ན་མ་གཏོགས་ད་ལྟ་ཨ་ལས་སྡོད་ཁང་མེད་མཁན་དེ་གའི་དེ་ལ་མཐུན་རྐྱེན་སྦྱར་ཡ་གི་ད་ལས་གཞི་དེ་འགྲོ་བསྡད་ཀྱི་ཡོད་རེད། ད་གཞིས་ཆགས་ཆེ་ཁག་ནང་ལོགས་ལ་ཡང་བོད་མི་30%་40་ད་ཕྱི་ལོགས་འགྲོ་ཡོད་རེད་ཟེར་གྱི་ཡོད། ད་འདི་བརྒྱ་ཆ་འདི་ཏག་ཏག་ད་ལབ་ཡ་མེད་དེ་ཡིན་ནའི་གནས་སྟངས་ད་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཁ་སང་ཕ་གིའི་གཞིས་ཆགས་ལ་ས་བགོས་བྱས་བཞག་པ་ཚོ་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ཨ་ནི་འདི་ཐོབ་མཁན་ཚོ་དགའ་སྣང་ཞེ་དྲག་བྱེད་ཀྱི་འདུག་ཟེར་ནས་འདི་གསུངས་པ་རེད། ཨ་ནི། 2014་གི་ས་ཆའི་འགན་དབང་འདི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ལ་ཡོད་པ་དང་། ཨ་ནི་ཞུ་གཏུག་བྱེད་ས་ཡོད་རེད་གསུང་ཡ་དེ་རེད། སྒྲིག་འཛུགས་ནས་ཆ་རྐྱེན་བྱས། ད་འདི་ང་ཚོས་ད་རྒྱ་ཆེ་ས་ནས་ག་རེ་བྱེད་ཐུབ་ཀྱི་འདུག་ད་ལྟ་ཡིན་པ་ཡིན་ནའི་ང་ཚོ་རྒྱ་གར་གཞུང་ལ་ཞུ་དགོས་ཡ་མང་པོ་ཡོད། ཞུ་དགོས་ཡ་ཚོ་གའི་བང་འདྲ་བོ་ཅིག་ཆ་ཚང་ཅིག་བསྒྲིགས་བསྡད་ཡོད། ད་ཚན་པ་མི་འདྲ་མི་འདྲ་ནང་ལོགས་ལ་ག་རེ་ག་རེ་ཞུ་དགོས་ཀྱི་འདུག་རྒྱ་གར་གཞུང་གིས་ད་ལྟ་བར་དུ་ཅིག་ཐུགས་སྣང་ལ་ག་རེ་ཡོད་སྲིད་ཀྱི་རེད། ང་ཚོ་དངོས་ཡོད་ཚོའི་ཕར་ངོ་སྤྲོད་བྱས་བྱས་ཨ་ནི་མ་འོངས་པ་བོད་མིའི་སྒྲིག་འཛུགས་སྤྱི་ཡོངས་ལ་ཡང་ཕན་ཐོགས་ཡ་གི་ད་ག་རེ་བྱས་འདུག་དེ་ཚོ་ཚང་མ་ལོ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། བཀའ་མོལ་ཁག་ཅིག་ང་ཚོ་འབྲེལ་ཡོད་ཚོ་ལ་འགོ་ཡི་བཙུགས་ཚར་བ་ཡིན་ཟེར་ནས། ཨ་ནི་གཞིས་ཆགས་ཀྱི་དཔལ་འབྱོར་ལ་ཏན་ཏན་ཕན་གྱི་ཡོད་རེད། ད་ད་ལྟ་ཕན་ཡ་ཚོ་གི་ཨ་ནི་གཞུང་མང་གི་འབྲེལ་བ་ལ་ཕན་གྱི་ཡོད་རེད་གསུང་ཡ་ཚོ་ད་དེ་ཚོ་འདིར་བ་ད་བསམ་ཤེས་ཡོད་མཁན་ཡིན་ན། ཁག་ཅིག་ནི་བོད་མིའི་སྒྲིག་འཛུགས་ག་ཚོད་བྱས་པ་ཡིན་ན་ད་དུང་འདོད་པ་མ་ཁེངས་པ་དེ་འདྲ་ཡོད་རེད་ད། ཡིན་ནའི་མང་ཆེ་བ་ཅིག་གིས་ད་ལྟ་དེ་ལ་ཡ་དགའ་པོ་བྱུང་ཡོད་ས་རེད། དེ་ནི་ལོ་45། ལོ་བཞི་དང་ལྔ་ནང་ལོགས་ལ་ཡ་གཞིས་ཆགས་ལ་མ་དངུལ་ཡོང་སྟངས་སྐོར་ཅིག་གསུངས་ཤག་ད་དེ་ཚོ་ཆ་ག་འདྲ་ཅིག་གི་དོན་དང་ལྡན་པ་ཅིག་བྱུང་མ་སོང་། གྲུབ་འབྲས་བྱུང་མ་སོང་གསུང་ཡ་ཞིག་འདུག་ག་རེ་ཟ། གཞིས་ཆགས་སྲ་བརྟན་ལ་ཕན་པ་བྱེད། གཞུང་མང་འབྲེལ་བ་ལ་ཕན་པ་བྱེད། ལོ་བཞི་ལྔ་གཞིས་ཆགས་ལ་མ་དངུལ་ཡོང་སྟངས་ཤིག་གསུངས་ཤིག་ད་འདི་ངས་ཆ་ཚང་ཞིག་གོ་ཚོད་མི་འདུག་དགོངས་པ་མེད་པ་བྱེད། ད་དེ་ནས་གཅིག་འདི་འདི་རེད། ནི་ལ་མང་ག་ལ་ས་ཆ་སྐོར་དེ། ནི་ལ་མང་ག་ལ་འདི་ད་ལྟ་ཡི་ང་ཚོ་ཉར་བསྡད་ཡོད་རེད། ཁ་སང་སྔོན་མ་གྲོས་ཚོགས་ལ་སྙན་སེང་ཞུ་བ་ཡིན། ད་འདི་བེད་སྤྱོད་བཏང་ཡ་ལ་ནི་ཁག་པོ་རེད་ཤག་ག་རེ་ཟེར་ན་བོད་པའི་གི་སྒྲིག་འཛུགས་ག་ཚོད་མང་ང་ཁ་འཐོར་བ་ཡིན་ནའི། འདི་ག་ཞིག་མང་ང་འཐོར་འགྲོ་ཡ་རེད་ཤག་ད་མ་གཏོགས་ང་ཚོའི་དམིགས་ཡུལ་འདི་གཞིས་ཆགས་ཁག་ནང་ལོགས་ལ་ད་ག་ཚོད་ཞིག་རུག་རུག་བཟོ་ཐུབ་ཡ་གི་དམིགས་ཡུལ་འདི་རེད། ནི་ལ་མང་ག་ལ་ས་ཆ་འདི་བཀའ་ཤག་སྐབས་16་པ་ཐོག་མ་ཡར་སླེབས་པའི་སྐབས་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡ་གཅིག་འདི་ཨ་ནི་ལྡི་ལི་གི་བོད་ཁང་ནང་བཞིན་བྱས་ནས་རྒྱ་གར་གྱི་གྲོང་ཁྱེར་ཆེ་ཡ་དེ་འདྲ་ལ་བཙུགས་ཐུབ་ས་མ་རེད་པས་ཟེར་ནས་འདི་བཀའ་གནང་རྒྱུ་བྱས་རེད། ད་འདི་གི་དམིགས་རྟེན་བཟོ་འདྲ་ཅིག་ལ་བྱས་ནས་ད་ལྟ་ནི་ལ་མང་ག་ལ་ས་ཆ་ཡོད་གཞུང་མང་འདི་ཚོང་སྒྱུར་འདྲ་བོ་བྱས་རག་པ་ཡིན་ན། ཨ་ནི་སྐུ་མདུན་གྱི་དགོངས་གཞི་དེ་སྒྲུབ་ཡག་གི་ཆེད་དུ་ང་ཚོ་དེ་བེད་སྤྱོད་བཏང་ཡག་ཞིག་ཡོང་ས་རེད་པས་ཟེར་ནས་དམིགས་གཏན་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་བསྒྲིགས་བསྡད་ཡོད། ཨ་ནི་ས་ཆ་དེ་ད་ལྟའི་གོང་དེ་འཕར་ཡག་ལ་ང་ཚོ་རེ་བ་བརྒྱབ་ཡོད། ད་ཁ་སང་སྔོན་མ་ང་ཚོ་ས་ཆ་དེ་གི་རིན་ཆེ་ཅིག་བསྐོར་བ་རེད། མཁས་པ་དེ་འདྲ་སླེབས་ནས། ཉེ་ཆར་ལྷོ་སྤྱི་ལ་ཅིག་མངགས་བཞག་ཡོད། ད་ད་ལྟའི་རིང་ག་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་ཨ་ནི་སྔོན་མ་ང་ཚོའི་གི་བསམ་བློ་དེ་ག་རེ་ཟེར་ན། སྦེང་ལོར་ནས་ཚུར་སྦེང་ལོར་གྲོང་ཁྱེར་ནས་ནེ་ལ་མང་ག་ལ་བར་དུ་གི་མེ་ཊོ་ཅིག་རྒྱབ་ཀྱི་ཡོད་རེད། ད་དེ་མེ་ཊོ་དེ་མགྱོགས་པོ་སླེབས་པ་ཡིན་ན་ཨ་ནི་ས་ཆ་གོང་ལ་ཏོག་ཙམ་ཕན་མི་ཡོང་བསམ་ནས་འདི་སྒུག་བསྡད་པ་རེད། དེ་ད་ལྟ་བར་དུ་ནེ་ལ་མང་ག་ལ་མཐུད་ཚར་ཡོད་ས་མ་རེད་མེ་ཊོ་དེ། ད་དེ་མཐུད་ཚར་བ་ཡིན་ན་ང་ཚོ་གོང་དེ་འཕར་མི་ཡོང་བསམ་གྱི་ཡོད་རེད། དེ་འདྲ་ཞིག་རེ་སྒུག་བྱས་བྱས་ད་སྔོན་རྩིས་ནང་ལ་ཡོད་བསྡད་པ་དེ་མ་གི་ལ་ལྟ་རྟོག་བྱེད་མཁན་མི་གཅིག་གསོལ་ཕོགས་དེ་རེད་ཟེར་ནས། འདི་ཞུ་བ་ཡིན། དེ་ནས་ན་གཞོན་རོགས་སྐྱོར་གྱི་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོའི་གི་ཁྱིམ་ཚང་གི་གྲངས་ཐོ་ཅིག་ལེན་ཡོད་རེད། ནང་སྲིད་ལས་ཁུངས་ཀྱི་ household listing ཟེར་ཡ་དེ། འདིའི་ནང་ལ་བལྟས་པ་འདྲ་བོ་བྱས་ན་ཨ་ནི་ལས་མེད་དེ་བརྒྱ་ཆ་14་འདྲ་བོ་ཅིག་གཞོན་སྐྱེས་ལས་མེད་ཀྱི་ན་གཞོན་ལས་མེད་བརྒྱ་ཆ་14་ཞིག་ཐོན་གྱི་འདུག་ད་འདིའི་ནང་ལོགས་ནས་བརྒྱ་ཆ་7་ཞིག་ཨ་ནི་དང་བླངས་ཀྱི་ལས་མེད་འདྲ་བོ་ཅིག་ད་ག་ཚོད་སོ་སོ་ལས་ཀ་རང་བྱེད་མི་དགོས་ཡ་རང་བསམ་བཏང་། ད་གང་ལྟར་སྤུན་ཀྱག་ཚོ་བསྟེན་བསྡད་ཀྱི་ཡོད་ན་ག་རེ་ཡིན་ན་དེ་འདྲ་བྱས་བྱས་ལས་ཀ་བྱེད་ཡག་གི་འདོད་པ་མ་སྟོན་མཁན་དེ་འདྲ་རེད། ད་ལས་ཀ་བྱེད་ཡག་འདོད་པ་དང་ལག་ཤེས་ཤེས་ཡག་གི་འདོད་པ་ཡོད་པ་ཡིན་ན། ང་ཚོའི་ཚང་མ་ལོག་ལ་ཡང་དེ་འདྲ་ཞིག་རྒྱབ་ཀྱི་ཡོད་རེད། ད་ལྟ་ང་ཚོ་གྲངས་ཐོ་ཡོད་པ་ནང་ལོགས་ནས་བརྒྱ་ཆ་འདྲ་པོ་འདི་འདུག་ཞིག་ཆགས་ཀྱི་འདུག་ཨ་ནི་294ཞིག་ད་ལྟ་བར་དུ་ལས་ཀ་རག་པ་དེ་འདྲ་བྱུང་བཞག་ཞིང་། དེ་རྗེས་ད་གང་ལྟར་ལས་ཀ་རག་གི་མི་འདུག་ལབ་ཡའི་སྐད་ཆ་འདི་ཞེ་དྲག་ཡིད་ཆེས་ཐུབ་ཡ་ཁག་པོ་རེད་ཤག་བལ་ཡུལ་ནང་ལ་ཡིན་པ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་རེད། བལ་ཡུལ་ལ་ང་ཚོ་ལས་བྱེད་ས་མིག་ཁ་ཤས་སྟོང་པ་ཡོད་རེད། ད་འདེམས་ངོ་ལྷན་ཁང་གིས་གསལ་བསྒྲགས་བཏང་དུས་ཙམ་པ་ལ་ཡིག་ཚད་བཏང་མཁན་རག་གི་ཡོད་མ་རེད། དངོས་གནས་བྱས་ན་བལ་ཡུལ་ནང་ལ་ལས་ཀ་རག་གི་མི་འདུག་ན་བོད་མིའི་སྒྲིག་འཛུགས་ལ་ཆ་རྐྱེན་མ་ཚང་དགོས་ཡ་དེ་འདྲའི་གལ་ཡོད་མ་རེད་བ། ལས་ཀ་བྱེད་མཁན་དགོས་རེད་བ། ཡིན་ནའི་བལ་ཡུལ་རང་ནས་ལས་ཀ་ཡ་འཛུལ་ཞུགས་བྱེད་མཁན་མ་རག་དུས་ཙམ་པ་འདི་ནས་ཕར་ལས་བྱེད་བཏང་དགོས་བྱུང་ན་ཡང་དཀའ་ངལ་ཅིག་འཕྲད་བསྡད་ཡ་དང་དེ་འདྲའི་མང་པོ་ཅིག་ཡོད་རེད། བལ་ཡུལ་ནང་ལས་ཀ་བྱེད་མཁན་བལ་ཡུལ་ནང་རང་ན་རག་རོགས་བྱེད་ན་བསམ་གྱི་ཡོད་དེ། དེ་ཏག་ཏག་ཅིག་རག་གི་ཡོད་མ་རེད། འདི་བོད་མིའི་སྒྲིག་འཛུགས་ལས་ལས་གཞི་ཁག་ཅིག་ལ་ད་ལྟ་རྩིས་ཞིབ་རེད། དེ་ནང་བཞིན་གྱི་ཁེ་ལས་ཀྱི་ལས་ཀ་དགོས་ཡ་ཚོ་ཁག་ཅིག་ལ་སྙན་ཞུ་རྒྱག་མཁན་རག་གི་མི་འདུག་ལས་ཀ་བྱེད་མཁན། ད་ལྟ་ཡིན་ནའི་ང་ཚོ་ལས་བྱེད་60ལྷག་ཞིག་ས་མིག་བཀང་དགོས་ཀྱི་ཡོད་རེད། འདི་ཚོ་གྲངས་ཀ་དེ་ད་ལྟ་དཀའ་ངལ་ཞིག་ད་འདི་འདྲའི་འདི་ལ་བལྟས་བསྡད་པ་ཡིན་ན་ཡང་སྤྱི་ཚོགས་ནང་ལ་ལས་མེད་ཡོད་རེད་ཟེར་ན། ཁོའི་ཏག་ཏག་མ་བསྡད་མཁན་བཟོ་འདྲ་ཅིག་ད་གནས་སྟངས་དེ་འདྲ་ཅིག་འདུག་ཟེར་ནས་ཞུ་ཡས་དང་། དེ་ནས་ད་ཚོང་ལས་གསར་འཛུགས་འདི་ཚོ་ལ་ཡང་རོགས་སྐྱོར་ལས་གཞི་ག་རེ་ག་རེ་ད་ལྟ་བར་དུ་སུ་སུ་ལ་རོགས་པ་བྱས་ཡོད་རེད་ཟེར། ད་འདིར་ད་མིང་ཡོད་བསྡད་པ་འདི་40ཐམ་པ་འདུག་དེ་གའི་དེ་ཚོང་ལས་གསར་འཛུགས་ལས་གཞི་ཁོངས་སུ་འཛུལ་ཞུགས་བྱེད་མཁན་40ཐམ་པ་བྱས། འདེམས་སྒྲུག་ཟིན་པ་འདི་ད་འདི་ནང་ལ་ཁོང་ཚོས་སྙན་ཞུ་བརྒྱབ་ཡིན་ཟེར། འདི་ནང་ལ་འདེམས་སྒྲུག་ཟིན་པ་འདི་དགུ་འདུག་འདི་ནང་ནས་གཅིག་འདི་སྐལ་བཟང་སྒྲོལ་མ་ཟེར་མཁན་འདི་ཊེ་ཊུ་སི་ཊུ་ཌི་ཡོ། ད་པགས་པ་སྒང་ལ་རི་མོ་བྲིས་ཡ་ཞིག་འདུག་བ། འོ་འདི་འདྲའི་སྦྱངས་བྱས་འདི་སྦེལ་ཀོབ་ལ་བྱེད་ཀྱི་འདུག་བསྟན་འཛིན་ལག་རྩེད་ཟེར་ཡ་ཞིག་འདུག་འདི་གི་ཤིང་ཏོག་དང་ཚལ་དུ་གཏུབ་ཡག་གི་སློབ་སྦྱོང་བྱས་པ་ཡིན་ས་རེད། ཡང་དེའི་དམིགས་བསལ་ཁེ་ལས་བྱེད་ཡ་ཡོད་ས་རེད། འོ་དེ་འདྲ་བྱས་དེ་སྦེལ་ཀོབ་རེད་ཤག་ཚེ་རིང་བདེ་སྐྱིད་ཞུ་མཁན་དེ་རྩམ་པ་བཟོ་གི་འདུག་འདི་ལ་དྭགས་ནས། དེ་བྱས་བསོད་ནམས་ཟེར་མཁན་དེ་པོ་ཊེ་ཊོ་ཅིབ་སི་ཨ་ལུ་གི་དེ་ཞོག་ཁོག་གི་སྲེག་ནས་དེ་བཙོང་ཡ་དེ་དྷ་རམ་ས་ལ་ནས་རེད་ཤག་དེ་ནས་ཚེ་རིང་ནོར་བུ་ཟེར་མཁན་དེ་ལ་དྭགས་ལ་ཡ་ད་ལྟ་པར་སྐྲུན་གྱི་ལས་གཞི་སྒང་སྦྱངས་ཤག་བསྟན་འཛིན་ཡོན་ཏན་ཟེར་མཁན་དེ་སྒྲ་དང་དེ་ཚོ་སྒང་ལ་སའུན་ཌི་སིས་ཊེམ་ད་ལྟ་ང་ཚོ་ཁ་པར་དང་དེ་ཚོ་སྒང་ལ་ཡ་ག་རེ་ཟེར་ཁ་པར་ཟེར་བ་རྒྱང་བསྒྲགས་དང་དེ་ཚོ་སྒང་ལ་ལ་དྭགས་ནས་རེད་ཤག་དེ་ནས་བསྟན་འཛིན་ཡེ་ཤེས་ཟེར་མཁན་དེ་གདན་བཟོ་ཡ་སྦྱངས་ཤག་རྡ་རམ་ས་ལ་ནས། བསྟན་འཛིན་ཚེ་རིང་དཔལ་སྒྲོན་ཟེར་མཁན་དེ་ཡང་ཤིང་ཏོག་དང་ཚལ་དེ་ཚོ་སྐམ་པོ་བཟོ་ཡ་དེ་སྦྱངས་ཤག་ཤིམ་ལ་ནས། བསྟན་འཛིན་དོ་ཆོས་ཟེར་མཁན་ཅིག་གིས་ད་ལྟ་བོད་པའི་གི་གསོ་སྐྱོང་བྱེད་ཡ་ཅིག་སྦིར་ནས་རེད་ཤག་འོ་འདུག་བྱས་བྱས་ད་ད་ལྟ་འདེམས་སྒྲུག་ཟིན་པའི་གི་དགུ་ནང་དེ་འདྲ་རེད། ཨ་ནི་རིམ་པས་རིམ་པས་ཡང་སོ་སོ་སོའི་གི་ལག་ཤེས་གཉེར། ཨ་ནི་མ་རྩ་འཚོལ་བའི་དཀའ་ངལ་འདྲ་བོ་དེ་འཕྲད་ཀྱི་ཡོད་ན་ང་ཚོ་རེ་རེ་རེ་ཞིབ་འཇུག་བྱས་བྱས་ཨ་ནི་རོགས་བྱེད་དགོས་ཡ་ཚོ་བྱེད་ཀྱི་ཡིན་ཟེར་ནས། ཨ་ནི་སྐྱེ་ལྡན་སོ་ནམ་དེ་ད་ག་བ་ག་བ་བྱེད་ཀྱི་ཡོད་རེད། བཀའ་ཤག་སྐབས་12 13སྐབས་ལ་སྐྱེ་ལྡན་སོ་ནམ་སྐོར་ལ་ཤུགས་ཞེ་པོ་ཅིག་བསྐྱོན་གནང་བ་རེད། ཤུགས་ཞེ་པོ་བསྐྱོན་གནང་བ་རེད། དེ་ལ་འགྲོ་སོང་ག་རེ་གང་འཚམ་ཅིག་བཏང་བ་རེད། ད་ཡིན་ནའི་དོ་བདག་ཞིང་པ་སོ་སོ་སོའི་ངོས་ནས་དོ་སྣང་ཡག་པོ་ཅིག་མ་བྱས་པ་ཡིན་ན་རྒྱུན་འཁྱོངས་བྱས་ཏེ་ཁག་པོ་ཞེ་པོ་འདུག་ད་ ད་ཁོ་ལོ་10་ཨ་ལེ་ཐོག་མ་ལོ་བཞི་ལྔ་ཞིག་ས་ཆུ་ཡར་ཉམས་གསོ་བྱེད་ཡག་གི་ཆེད་དུ་དུས་ཚོད་ཅིག་འགོར་གྱི་ཡོད་དུས་ད་ནང་སྲིད་ནས་མར་མཐུན་རྐྱེན་སྦྱར་དགོས་ཡ་ཚོ་སྦྱར་དགོས་ཀྱི་ཡོད་རེད། ཡིན་ནའི་དེའི་རྗེས་ལ་ད་སོ་སོ་རང་ག་ཐོན་པ་འདྲ་བྱེད་དགོས་ཀྱི་ཡོད་རེད་དེ། རང་མགོ་མ་ཐོན་པ་བྱས་ཨ་ནི་མུ་མཐུད་ནས་རོགས་པ་བྱེད་བསྡད་དགོས་ཀྱི་ཡོད་ན་དེ་རང་བཞིན་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། ད་ཡིན་ནའི་སོ་ནམ་འདེབས་ལས་འདི་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་སྟངས་བལྟས་པ་ཡིན་ན་རང་བཞིན་གྱི་སོ་ནམ་སྒང་ལ་འགྲོ་མ་ཐུབ་པ་ཡིན་ན་རྫས་ལུད་རྐྱང་རྐྱང་སྒང་ལ་འགྲོ་ཐུབ་འགྲོ་བ་ཡིན་ན་ད་མ་འོངས་པར་དཀའ་ངལ་འཕྲད་ཡ་ཡིན་པ་འདི་གཞི་ལ་བཞག་པའི་ཐོག་ནས། ཨ་ནི་ནང་སྲིད་ལས་ཁུངས་ཀྱི་སོ་ནམ་གྱི་སྲིད་ཇུས་བཅས་ཡོད་རེད། དེའི་ནང་ལོགས་ལ་ད་ལྟ་འགྱུར་བ་གང་བཏང་ཡོད་མ་རེད། བཀའ་ཤག་སྐབས་12་13་ལ་གཏན་འབེབས་བྱས་བཞག་པ་དེ་གས་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་དེ་གས་དེ་རྒྱུན་འཁྱོངས་ཡོང་ཡག་གི་ཆེད་དུ་ད་ལྟ་ས་ཞིང་ཡོད་སའི་གི་ད་གཞིས་ཆགས་ཁག་12་ཟོལ་སྐྱོང་ནང་ལོགས་ནས་མོན་གྷོ་རུ་ལུགས་བསམ་བདེ་སླར་ཧུན་སུར་ཀོ་ལི་གྷལ་ཨོ་དི་ཤ་མན་པར་ཏེ་ཛུ་མེའོ། ཨ་ནི་ད་ལྟ་གཅིག་འདུག་ད་དེ་ལ་དྭགས་ཡིན་ན་ག་རེ་ཡིན་ན་དེ་འདྲ་གཅིག་འདུག་དེ་ཚོ་དེ་ག་དེ་ཞིང་པ་ཁོ་རང་ཚོ་གི་སྐྱེ་ལྡན་སོ་ནམ་ལ་དོ་སྣང་བྱེད་ཀྱི་ཡིན། ང་ཚོ་བཏབ་ཀྱི་ཡིན་ལབ་མཁན་དེ་ཚོ་ལ་རོགས་པ་བྱས་རེད་མ་གཏོགས། ཨ་ནི་ཚང་མ་ལ་ཡང་བཙན་བཀའ་ཟེར་བ་དེ་འདྲ་མ་ཡིན་པ་བྱས། བཙན་བཀའ་བཏང་ཤེས་ཡ་ཡོད་མ་རེད། ཉན་མཁན་མ་རེད་བ། དེ་ཡིན་ཙང་དོ་བདག་སོ་སོས་ཀྱི་དོ་སྣང་ཡོད་མཁན་དེ་གའི་ཨ་ནི་གཞིས་ཆགས་ཁག་10་དེ་ནང་ལོགས་ལ་ཡང་ཨ་ནི་ང་ཚོའི་ལས་གཞི་རྒྱ་ཆེ་ཆུང་མི་འདྲ་ཡོད་རེད་ཞེས་ཞུ། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་དང་འབྲེལ་བའི་གི་བསམ་ཚུལ་དང་པོ་ཐོག་མ་དེར་འདི་ཞུ་འདོད་པ་བྱུང་སོང་། གཙོ་བོ་དེ་ད་གོང་དུ་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་ཞུས་ཚར་སོང་། འདི་སྒང་ལ་བསྐྱར་ཟློས་རིང་པོ་གང་ཞུ་ཡ་མེད། ཡིན་ནའི་གཙོ་བོ་དེ་ད་ལྟ་བསྔགས་བརྗོད་དང་ཐུགས་རྗེ་གནང་རང་ཞུ་ཡ་ཡིན། ག་རེ་ན་གཞིས་སྤོའི་ལས་གཞི་དང་འབྲེལ་བ་ཡོད་པའི་གི་སྡོད་ཁང་མེད་མཁན་ལ་སྡོད་ཁང་སྤྲད་དེ་ག་རེ་ན་སོ་སོ་ས་གནས་ད་ལྟ་སྦེལ་ཀོབ་པེ་བསྡད་ཀྱི་ཡོད་དུས་སྐབས་ལ་ཉེ་ཆར་ད་ལྟ་ད་ས་ཆ་དེ་ཕར་ཚུར་ད་སོ་སོ་ཐོ་དང་དེ་འདྲ་སླེབས་པའི་སྐབས་ལ། མང་པོ་ཞིག་ཐུག་སོང་། ཨ་ནི་ཐུག་དུས་སྐབས་ལ་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་ཞུས་པ་འདི་རང་རེད་འདུག་ད་ལྟ་བར་དུ་ད་ཁ་ཤས་བོད་ནས་རྗེས་ལ་འབྱོར་མཁན་ཡིན་ན་ད་ལོ་ཁ་ཤས་ཤིག་འགྲོ་ཡོད་རེད། ཡིན་ནའི་ཁ་ཤས་ཡང་རྒྱ་གར་ལ་སྐྱེས་ནས་ད་ལོ་30་40་འགྲོ་རྒྱུ་ད་ལྟ་བར་དུ་སོ་སོ་བསྡད་ས་མེད་རྒྱུ་དེ་འདྲས་ཀྱི་ཚོར་བ་འདི་ཁོ་ར་བྱས། ཨ་ནི་ས་ཆ་འདི་ནས་ཡག་པོ་དང་དེ་འདྲས་ཡོང་དུས་སྐབས་ལ་ཚོར་བ་དེ་མཐོང་དུས་སྐབས་ལ་འདི་གི་དངོས་གནས་ཁོ་ར་སྤྱི་ཡོངས་ནས་ད་ལྟ་བོད་པའི་གི་གཞིས་ཆགས་སྲ་བརྟན་ཡིན་ནའི་རེད། དེ་འདྲས་ལ་ཕན་ཐོགས་ཡ་དང་ཡང་ང་ཚོ་གི་འཐབ་རྩོད་གནས་ཡ་འདི་ལ་གཞིས་ཆགས་གནས་དགོས་ཡ་འདི་གལ་ཆེན་པོ་ཡིན་དུས་སྐབས་ལ་འདི་ཡ་ལས་གཞི་འདི་དངོས་གནས་ཡག་པོ་ཞིག་འགྲོ་གི་འདུག་བསམ་སོང་ར། ཨ་ནི་འདི་ལ་ཡང་ཕྱོགས་གཅིག་ནས་འདི་ལ་ཡང་ད་ལྟའི་གི་སྒྲིག་གཞི་དང་དེ་ཚོ་ཡིན་ནའི་ཏོག་ཙམ་གུ་ཡངས་པོ་དང་དེ་འདྲས་ཏོག་ཙམ་ཡོད་ཡ་འདི་གལ་ཆེན་པོ་མཐོང་སོང་ར། ཨ་ནི་འདི་ལ་བསྔགས་བརྗོད་དང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལས་གཞི་གཅིག་ལ་ཞུ་ཡ་འདོད་པ་ག་རེ་ཞུ་ཟེར་ན། ད་ལྟ་ད་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་འདི་དང་འབྲེལ་བ་ཡོད་ཀྱི་གནས་སྟངས་ད་རེད་ར། ད་ལྟ་YES Plus་ཞུ་གི་ར། གཞོན་སྐྱེས་དང་འབྲེལ་བ་ཡོད་ཀྱི་ལས་གཞི་དང་དེ་ཚོ་གཅིག་ག་རེ་མཐོང་སོང་ན། ད་ལྟ་བར་དུ་ང་ཚོའི་གི་གསལ་བསྒྲགས་དང་དེ་ཚོ་མང་པོ་ཅིག་གསལ་བསྒྲགས་བྱེད་སྟངས་འདི་ད་ག་རེ་ཞུ་ད་དྲ་རྒྱ་ནང་ལོགས་གློད་ཡ་ཡིན་ནའི་རེད། ཨ་ནི་ཡང་ས་གནས་འགོ་འཛིན་གྱི་བརྒྱུད་ནས་བཏང་ཡ་ཡིན་ནའི་རེད། གསལ་བསྒྲགས་བྱེད་སྟངས་འདི་དེ་འདྲའི་འདྲ་བོ་ཆགས་འདུག་ཡིན་ནའི་ད་ལྟ་YES Plus་གི་གསལ་བསྒྲགས་བྱེད་སྟངས་འདྲ་བོ་ཞིག་ན་དེང་དུས་དང་མཐུན་པའི་དཔེར་ན་Instagram་ནང་ལོགས་བེད་སྤྱོད་བཏང་ཡ་དང་འདི་དང་མཉམ་དུ་ཡང་དེང་སང་ད་དཔལ་ཚོགས་གཙོ་Instagram influencers་ལབ་ར། ཁོ་རང་ཚོ་གི་མཉམ་རུབ་དང་རྒྱབ་སྐྱོར་བྱས་ནས་ཨ་ནི་གཞོན་སྐྱེས་ཀྱི་ལས་གཞི་ཡིན་ན་གཞོན་སྐྱེས་རང་ལ་མཐུན་པའི་གི་བརྙན་པར་བཟོ་ཡ་དང་ཨ་ནི་འདི་འདྲས་བྱེད་དུས་སྐབས་དེར་མཉམ་ཞུགས་བྱེད་མཁན་ཡིན་ན་མང་རུ་འགྲོ་གི་འདུག་འདི་འདྲས་ཀྱི་འདི་ཡིན་དུས་སྐབས་ལ་ལས་གཞི་འདི་འདྲས་བྱེད་སྟངས་དང་ཨ་ནི་འདི་གི་དྲིལ་བསྒྲགས་བྱེད་སྟངས་རེད། གསལ་བསྒྲགས་བྱེད་སྟངས་རེད། འདི་དངོས་གནས་བར་ཧང་སང་ཡག་པོ་མཐོང་སོང་ར། འདི་ཡིན་དུས་སྐབས་ལ་འདི་ལ་བསྔགས་བརྗོད་ཞུ་ཡ་ཡིན། ག་རེ་ལབ་ན་ལས་གཞི་ག་འདྲས་ཅིག་བརྩམས་ཀྱི་ཡོད་ནའི་ལས་གཞི་བྱེད་སའི་གི་ད་ལས་གཞི་བརྩམས་སའི་གི་བྱེ་བྲག་པ་འདི་གི་ཧ་གོ་ཡ་དང་འདི་ལ་དོ་སྣང་སླེབས་ཡ་དང་འདི་ལ་དབྱིངས་ཞུགས་ཡ་དེ་གལ་ཆེན་པོ་བྱེད་དུས་སྐབས་ལ་འདི་གི་ཡང་བྱེད་སྟངས་འདི་དངོས་གནས་བར་ཡག་པོ་ཞིག་མཐོང་དུས་སྐབས་ལ་འདི་ལ་བསྔགས་བརྗོད་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་མཐའ་མ་དེ་ལ་དྲི་བ་གཅིག་ག་རེ་ཞུ་ཡ་ཡིན་ལབ་ན་ད་ད་ལྟའི་གི་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ་ཞུ་ཡ་ལ་ད་ལྟ་འདི་སྨན་རྩྭ་གི་ལས་གཞི་བརྗོད་ར་འདི་གི་ད་ལྟ་གནས་སྟངས་ག་འདྲས་ཡིན་ན་འདི་ཅིག་བཀའ་འདྲི་ཞུ་ཡ་འདོད་པ་བྱུང་སོང་། ཐུགས་རྗེ་ཆེ། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ནང་སྲིད་ཀྱི་རྒྱུན་གྲོན་དང་འབྲེལ་ནས་ད་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་དྲི་བ་གཅིག་ཡོད། ཨ་ནི་ད་ལྟ་ཐུགས་རྗེ་ཆེ་ཞུ་ཡ་དེ་ད་གིན་གོང་དུ་ད་ཕྱག་སྦྲེལ་སྤྱི་འཐུས་མང་པོ་གིས་གསུངས་སོང་། དེ་ཅིག་དེ་བསྐྱར་ཟློས་མ་དགོས་ན་བསམས་སོང་། ཡིན་ན་ལས་ཨ་ནི་ཅིག་འབྲེལ་ཡོད་སྤྱི་འཐུས་རྣམ་པ་གིས་ཨ་ནི་སོ་སོ་གི་དགོངས་ཚུལ་དེ་གསུངས་ཡོང་དུས། དེ་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་འཁྲབ་ཅིང་ཞུས་པ་ལན་འདེབས་གནང་བ་འདི་ཙམ་པ་ལ་ཡང་སོ་སོ་གི་ཅིག་ཚོར་བ་དང་མ་སོང་ན་ཨ་ནི་ཅིག་དམིགས་བསལ་ཅིག་ལས་ཟེར་བ། ནམ་རྒྱུན་ནས་གཞིས་སྤོ་གི་ལས་གཞི་དེ་དམིགས་བསལ་གྱི་སྡོད་ཁང་མེད་ས་དང་རྗེས་འབྱོར་བ་དེ་ག་ལ་ཡ་སྡོད་ཁང་བསྐྲུན་ཡ་དེ་གལ་ཆེན་པོ་ཅིག་ལ་མཐོང་ཙང་གྲོས་ཚོགས་སྔ་རྗེས་རིམ་པའི་སྒང་ལ་སོ་སོ་གིས་གང་ཡོང་ཅི་ཡོང་གི་ཆ་ཤས་ཞུས་པ་ཡིན། ད་ཡིན་ན་ཡང་དེ་ཐུགས་རྗེ་ཆེ་ཟེར་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། དངོས་གནས་དྲང་གནས་ང་ཚོ་ད་མི་ཟེར་ཡ་དེ་འགྲོ་བ་མི་གི་གཞི་རྩའི་གི་བསམ་བློ་ནང་ལོགས་ལ་གྲོགས་པོ་གི་དཀྱིལ་འཁོར་ཅིག་ཡིན་ན་འདྲ། སོ་སོ་གི་ལས་ཀ་བྱེད་ས་ཡིན་ན་འདྲ། ནང་མི་ཅིག་ཡིན་ན་འདྲ། དཔལ་ལྡན་ཚོགས་གཙོ་མཆོག a sense of belonging ཟེར་ཡ་དེ་ ཁོ་ནང་མི་གཅིག་ཡིན་ན་གྲོགས་པོ་གི་དཀྱིལ་འཁོར་གཅིག་ཡིན་ན་ལས་ཀ་གཅིག་ས་གཅིག་ཡིན་ན་དེ་གི་འཆར་གཞི་གཅིག་ཆགས་པ་དེ་ལ་ཨ་ནི་དཔེ་དེ་བསམ་བློ་གི་ནང་ལོགས་ལ་འགྲོ་བ་མི་གི་གཞི་རྩའི་གི་བསམ་བློ་ནང་ལོགས་ལ་དེ་དཔེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་ད་ལྟ་བར་དུ་འདུས་པའི་ང་ཚོ་ཨ་ནི་ལོ་མང་པོ་གི་ནང་ལོགས་ལ་ཨ་ནི་བོད་ནང་ལོགས་ཀྱི་ཕ་མ་དེ་ག་ཡིན་པ་ཡིན་ན་ཡང་སོ་སོའི་བུ་ཕྲུག་རྒྱ་གར་ལ་བཏང་བཞག་ན་རྩ་བའི་ད་རྒྱལ་བ་རིན་པོ་ཆེ་སོ་སོའི་ཕ་མ་ནང་བཞིན་ཡོད་རེད། ཡིན་ད་ཡིན་དེ་ལ་བརྟེན་ནས་ཕ་མ་སེམས་ཁྲལ་གནང་གི་ཡོད་མ་རེད་བོད་ནང་ལོགས་ལ། དོ་བདག་སོ་སོ་ཡིན་པ་ཡིན་ན་ལས་དེ་རྒྱལ་བ་རིན་པོ་ཆེ་དེ་རྡ་རམ་ས་ལ་བཞུགས་ཡོད་ཙང་ཨ་ནི་ཅིག་ང་ཚོ་བོད་མི་རིགས་གཅིག་གི་ཁྱབ་ཁོངས་ཀྱི་ཆ་ཤས་གཅིག་ཡིན་པ་དེ་གི་ཚོར་བ་དེ་ད་ཡོད་རེད་དེ། ཡིན་ན་ཡང་ད་ལྟ་འདི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ན་གང་ཡོང་ཅི་ཡོང་གི་དེ་འདྲའི་གི་ད་དཔེ་དེ་སྡོད་ཁང་དེ་གི་དངོས་གནས་ད་གྲ་རྒྱས་པོ་ཟེར་ན་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་ཨ་ནི་ཅིག་མ་བྱུང་རྒྱུ་ཟིན་དེ་གི་གནང་ཡོང་དུས་དེ་ཚོ་ཐུགས་རྗེ་ཆེ་ཟེར་ནས་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་། དེ་དང་མཉམ་དུ་འདི་གི་བོད་ནང་ལོགས་ལ་བརྡ་ལན་གལ་ཆེན་པོ་ཞིག་འགྲོ་གི་ཡོད་རེད་བསམ་གི་འདུག་བོད་ནང་ལོགས་ཀྱི་རྗེས་ལུས་བོད་མི་དེ་ག་ཡིན་པ་ཡིན་ན་ལས་རྒྱལ་བ་རིན་པོ་ཆེའི་དབུ་ལ་བཞུགས་པའི་བོད་མིའི་སྒྲིག་འཛུགས་ཀྱི་ང་རང་ཚོ་གཞིས་ལུས་ཕར་བཙན་བྱོལ་ལ་ལས་བསྡད་རྒྱུ་གི་རྗེས་འཇུག་པ་དེ་ག་ཡིན་ན་ལས་ཨ་ནི་ཅིག་ཁ་ལྟ་མིག་ལྟ་གནང་གི་ཡོད་པ་གི་ལྟ་རྟོག་གཟིགས་རྟོག་གནང་གི་ཡོད་པ་གི་དེ་དཔེ་དེ་བརྡ་ལན་དེ་ཏན་ཏན་འགྲོ་གི་ཡོད་རེད་བསམ་གི་འདུག་དེ་གལ་ཆེན་པོ་རེད་ཤག་དེ་མུ་མཐུད་དུ་ད་ཅིག་མ་འོངས་པའི་གི་བཀའ་ཤག་སྐབས་17གི་སྐབས་སུ་ཡིན་ན་ཡང་ད་ད་དུང་དེ་མཇུག་སྐྱོང་ཐུབ་ཡོད་མ་རེད། དེ་མུ་མཐུད་དུ་ཨ་ནི་ཅིག་གནང་རོགས་བྱེད་ཟེར་ནས་དེ་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། ཨ་ནི་ཚོར་བ་དེ་གཅིག་ཞུ་སྙིང་བྲོ་སོང་མ་གཏོགས་ཡང་མི་གི་ཚོར་བ་ཟེར་ཡ་དེ་བདེ་སྡུག་གི་ཚོར་བ་གང་ཡིན་པ་ཡིན་ན་ཁོ་དུས་ཚོད་འགོར་གི་འགོར་གི་ཡང་གྲང་མོ་ཆགས་འགྲོ་གི་འདུག་བ། དེ་བཞིན་དེ་ད་རེས་རྣམ་པ་ཚོ་གི་ཆ་ཤས་ལེན་སྟངས་ལ་བརྟེན་ནས་སོ་སོ་ཡིན་ན་ཡང་ཚོར་བ་དེ་དཔེ་དེ་ཞུས་ན་བསམ་སོང་རོ། དེ་གཅིག་བྱས། ད་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་གི་འདི་གི་རྩིས་འགོ་ནང་ལོགས་ལ་དམིགས་བསལ་བཀའ་འཁྲོལ་སྔོན་རྩིས་ཀྱི་རྩིས་འགོ་ཨང་བདུན་པ་དེ་ལ་གངས་སྐྱིད་ཀྱི་ས་ཁང་མང་འགྱུར་གྱི་དོ་ཟེར་ཡ་གཅིག་དེ། ཕྲན་བུ་གཅིག་ཁས་ལེན་བྱ། དེའི་སྐོར་ལ་དྲི་བ་ག་རེ་ཡིན་ཟེར་ན། ད་སོ་སོ་གི་གོ་ཐོས་ལྟར་ན། ཨ་ནི་བཀའ་ཤག་སྐབས་14དང་15གི་སྐབས་སུ་ཡིན་པ་ཡིན་ན། ཨ་ནི་ཕོ་བྲང་ནས་མར་ཨ་ནི་བཀའ་ཕེབས་བྱས། ཨ་ནི་ད་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ན་ཡོད་པའི་གི་ས་ཁང་དེ་གའི་ཕར་མང་འགྱུར་ཐུབ་ཡ་ལ་འབད་བརྩོན་གནང་རོགས་གནང་ཟེར་ནས། འོ་དེ་འདྲ་གསུངས་ཡོད་ས་རེད། ད་དེ་ཐ་མ་སྔ་མ་དེ་རྒྱལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཕོ་བྲང་ནས་མར་ཡིག་ཐོག་ནས་ཡ་ནི་བཀའ་ཡིག་དེ་འདྲ་འབྱོར་ཡོད་ས་རེད། ན་ད་དེ་གང་ལྟར་ཀྱང་བྱུང་ཡོད་ས་མ་རེད། ངས་གོ་བདེ་བྱས་ན་ཐ་མ་དེ་ལ། ད་ད་འདི་བཀའ་ཤག་སྐབས་16དེ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ན་ཡོད་པའི་གི་ས་ཁང་དེ་གའི་གི་མང་འགྱུར་གྱི་བརྒྱུད་རིམ་དེ་ག་ཚོད་ག་ཚོད་འགྲོ་ཐུབ་ཡོད་རེད། གནས་སྟངས་དེ་ག་བ་ག་བ་ཅིག་ལ་སླེབས་ཡོད་རེད། དེ་དྲི་བ་དེ་དྲི་དགོས་ཡ་ག་རེ་ཟེར་ན། ཕོ་བྲང་ནས་མར་ཡང་ནས་བསྐྱར་དུ་ངག་ཐོག་ཡིག་ཐོག་གཉིས་ཀ་ནས་ཕེབས་ཡོད་པ་ཅིག་ཡིན་ཙང་། དེ་སོ་སོ་ངོས་ནས་ཡིན་པ་ཡིན་ན་དེ་གསལ་བོ་ཅིག་ཤེས་འདོད་བྱུང་ཟེར་ནས་དེ་དྲི་བ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ད་ལས་དོན་བྱེད་ཕྱོགས་ཐོག་ལ་རེད། ད་ནང་སྲིད་ལས་ཁང་འདི་ཡང་གང་ལྟར་ད་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷན་ཁང་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ནང་སྲིད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཚང་མ་ལོག་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད། དམིགས་བསལ་གྱི་ད་ལྟ་གཞིས་སྤོའི་ལས་གཞི་འདི་དང་འབྲེལ་བའི་ཐོག་ནས། འདས་པའི་ད་ང་ཚོ་ལོ་67གྱི་ནང་ལ། དེ་འདྲའི་གི་གཞིས་སྤོའི་ལས་གཞི་རྒྱ་ཆེན་པོ་ཅིག་ད་རིང་ཐེངས་དང་པོ་ཆགས་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ནས་བཀའ་འདྲི་གཉིས་པ་ཞུ་ཡ་འདི་ད་སྤྱི་མཐུན་མཉམ་འབྲེལ་དེ་རེད། ནང་སྲིད་ལས་ཁུངས་ལ་ད་ཐད་ཀར་འབྲེལ་བ་ཡོད་མེད་ཡོད་མ་རེད་དེ། ཡིན་ན་ཡང་ད་བོད་མིའི་སྒྲིག་འཛུགས་ཀྱི་རང་སྐྱོང་སྡེ་ཚན་ཅིག་ཆགས་ཀྱི་ཡོད་དུས་སྒང་ལ། ད་ད་ལྟའི་ཆ་ལ་སྤྱི་མཐུན་མཉམ་འབྲེལ་གྱི་གནས་སྟངས་འདི་ག་རེ་ཆགས་བསྡད་ཡོད་རེད། ད་སོ་སོ་རང་ཉིད་འདྲ་བོ་ཆ་བཞག་པ་ཡིན་ན། ཐོག་མར་སྤྱི་མཐུན་མཉམ་འབྲེལ་བཙུགས་པའི་སྐབས་ལ་དངོས་གནས་ཡིད་ཆེས་ཅིག་དང་། ད་འདི་གི་ཅིག་ལས་དོན་ཅིག་དངོས་གནས་ཡག་པོ་ཡོང་གི་རེད་བསམ་པའི་ཡིད་ཆེས་ཆེན་པོ་ཅིག་བྱུང་སོང་། ཐོག་མར་བཙུགས་པའི་སྐབས་ལ་ཡ་དངོས་གནས་ཡིན་མི་མང་ལ་ད་ག་ནང་བཞིན་ཤེས་རྟོགས་མང་ཚོགས་ལ་ཡ་ཕན་ཐོགས་ཅིག་ངེས་ཅན་ཅིག་ཡོང་གི་རེད་བསམ་པའི་སོ་སོ་ལ་ཡ་དེ་འདྲའི་ཡིད་ཆེས་ཅིག་སྐྱེས་སོང་། ད་ཡིན་ནའི་རིམ་པས་འདི་འདུག་མར་མར་མར་འགྲོ་དུས་སྒང་ལ། ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་ད་གནས་སྟངས་འདི་གོ་རྒྱུ་ཚོར་རྒྱུ་མེད་པ་བཟོ་འདྲ་བོ་ཞིག་དེ་སྤྱི་མཐུན་མཉམ་འབྲེལ་གྱི་ཤེས་རྟོགས་མང་ཚོགས་ཡིན་ནའི་རེད། ས་གནས་སོ་སོའི་མཉམ་འབྲེལ་ཡིན་ནའི་འདི་གི་ག་རེ་ཕན་ཐོགས་ལས་ཀ་ག་རེ་ག་རེ་བྱས་ཡོད་རེད། རེད་བ། བཀའ་ཤག་སྐབས་12པའི་གི་སྤྱི་མཐུན་མཉམ་འབྲེལ་ཐོག་ལ་ཡ་དངོས་གནས་ཡི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་པའི་ཐོག་ནས། ཨ་ནི་སྐབས་དེ་དུས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ད་ཚོང་གི་སྡེ་ཚན་མང་པོ་ཅིག་ཕྱིར་བསྡུ་གནང་བ་རེད། ཡིན་ན་ཡང་སྤྱི་མཐུན་མཉམ་འབྲེལ་འདི་གལ་ཆེན་པོ་ཅིག་ལ་གཟིགས་བྱས་ནས། ད་ལྟ་བོད་ཀྱི་གསོལ་མགྲོན་ཁང་གཉིས་འདི། ད་ལྟ་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་རེད། ད་ག་ནང་བཞིན་རྡ་ས་བོད་ཀྱི་གསོལ་མགྲོན་ཁང་རེད། འདི་གཉིས་ཀ་ལོ་སྤྱི་མཐུན་མཉམ་འབྲེལ་ལ་ཡ་ བོགས་མ་ཆུང་ཆུང་ཅིག་གི་ཐོག་ནས་བཏང་བཞག་ཡོད་རེད། དཔེར་ན། སྒང་ཏོག་བོད་ཀྱི་སོ་ནམ་འདྲ་བོ་ཆ་བཞག་ཡོད་ན་ཟླ་བ་རེ་ལ་ཡ་10535318་ཅིག་བཏང་གི་ཡོད་རེད། རྡ་རམ་ས་ལའི་བོད་ཀྱི་མགྲོན་ཁང་འདི་ཟླ་བ་གཅིག་ལ་52800། དེ་འདྲས་ཀྱི་བོགས་མ་ཆུང་ཆུང་ཅིག་ཐོག་ནས་བཏང་བཞག་ཡོད་རེད། དེ་འདི་དགོས་པ་རྒྱུ་མཚན་ཆེན་པོ་ཅིག་ཐོག་ནས་བཏང་ཡོད་རེད། མཉམ་འབྲེལ་འདི་ལ་ཡ་ཕན་ཐོགས་ཅིག་བྱུང་ན་དེ་གིས་ཨ་ནི་ཤེས་ལྡན་མང་ཚོགས་ལ་ཡ་ཕན་ཐོགས་བྱེད་ཐུབ་ཡས་ཅིག་དགོངས་པ་ཅིག་ཐོག་ནས་གནང་བ་རེད་དེ། ད་ལྟའི་ཆ་ལ་ཡ་ད་སྤྱི་མཐུན་མཉམ་འབྲེལ་འདི་སོ་སོ་རང་ཉིད་འདྲ་བོ་ཡིན་ན་གོ་རྒྱུ་ཚོར་རྒྱུ་གང་ཡང་མི་འདུག་དེ་འདྲ་ཡིན་དུས་ད་འདིའི་ཐོག་ལ་ཡ་གནས་སྟངས་འདྲ་བོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ཅིག་འདི་ཅིག་ཞུ་གི་ཡོད། ད་ད་ག་ནང་བཞིན་ས་གནས་འགོ་འཛིན་དང་ཨ་ནི་མཉམ་འབྲེལ་གཉིས་ཀྱི་ལས་དོན་བྱེད་ཕྱོགས་འདི་རེད། འདིའི་ཐོག་ལ་ཨ་ནི་ཅིག་ག་ཟེར་དགོས་རེད། ད་དགོངས་པ་རྒྱ་ཆེན་པོ་ཅིག་མ་བཞེས་པ་ཡིན་ན། ཅིག་ག་ཟེར་དགོས་རེད། ཨ་ནི་དེ་སྔ་བཀའ་ཤག་སྐབས་12་སྐབས་ལ་ཡིན་ནའི་དངོས་གནས་ཡིན་མཉམ་འབྲེལ་ཐོག་ལ་ཡ་སྐུ་ལས་ཆེན་པོ་བསྐྱོན་ཡོད་རེད། ཚང་མས་མཁྱེན་གྱི་རེད། རེད་བ། སྔོན་མ་ཡིན་པ་ཡིན་ན་ས་གནས་འགོ་འཛིན་འདི་ས་གནས་འགོ་འཛིན་སུ་ཡིན་པ་ཡིན་ན་འདི་རང་བཞིན་གྱིས་ཨ་ནི་མཉམ་འབྲེལ་ཚོགས་གཙོ་ཆགས་འགྲོ་ཡས། ར་དྲུང་ཆེ་ཡིན་པ་ཡིན་ན་ས་གནས་ནས་བསྐོ་ཡས། དེ་འདྲ་ཡོད་རེད། ད་ཡིན་ན་བཀའ་ཤག་སྐབས་12་སྐབས་ལ་འདི་འགྲིག་གི་མ་རེད། ཨ་ནི་མཉམ་འབྲེལ་འདི་ས་གནས་ནས་དེབ་སྐྱེལ་བྱས་བྱས་པ་ཅིག་རེད། མངའ་སྡེ་སོ་སོའི་ནང་ལོགས་ལ་དེབ་སྐྱེལ་བྱས་ཡོད་དུས་སྒང་ལ་དེབ་སྐྱེལ་གཞིར་བཟུང་འགྲོ་དགོས་ཀྱི་རེད། བྱས་ཙང་མཉམ་འབྲེལ་གྱི་ཚོགས་གཙོ་འདི་མཉམ་འབྲེལ་འགན་འཛིན་ལྷན་ཚོགས་ནས་བདམས་ཡས་བཟོས་པ་རེད། མཉམ་འབྲེལ་དྲུང་ཆེ་འདི་ག་འདི་ཨ་ནི་བ་ཨེམ་ཨེ་དང་བི་ཀོམ་དང་ཁོ་དང་བི་ཀོམ་དང་ཨེམ་ཀོམ་དང་ཨེམ་ཨེ་འདི་འདྲའི་དགོས་རེད་ཟེར་བྱས་དངོས་གནས་སྐུ་ལས་མང་པོ་བསྐྱོན་པ་རེད། ད་འདི་འདྲའི་མཉམ་འབྲེལ་གྱི་ཚོགས་གཙོ་འདི་མཉམ་འབྲེལ་འགན་འཛིན་ལྷན་ཚོགས་ནས་བདམས། ར་མཉམ་འབྲེལ་གྱི་དྲུང་ཆེ་འདི་ཨ་ནི་བ་ཨེམ་ཀོམ་དང་བི་ཀོམ་ད་འདི་འདྲའི་ཡ་ཨ་ནི་བ་རྩིས་ཀྱི་ཐོག་ལ་མཁས་པ་དེ་འདྲའི་ཡ་བཅུག་གི་ཡིན། ད་འདི་འདྲའི་བཅུག་པའི་སྐབས་ལ་ད་མཉམ་འབྲེལ་ཟེར་ཡ་འདི་ཡར་རྒྱས་མ་འགྲོ་ཡ་སྲིད་ཀྱི་མ་རེད་ཟེར་གསུངས་པ་རེད། ད་ཡིན་ན་ཡང་ས་གནས་ས་ཐོག་ལ་དངོས་སུ་འགྲོ་བའི་སྐབས་ལ་ས་གནས་དེ་མཉམ་འབྲེལ་ཡར་རྒྱས་འགྲོ་གི་ཡོད་མ་རེད་ད། རོ། ད་ག་རེ་བྱས་འགྲོ་གི་ཡོད་མ་རེད་ཟེར་ལབ་དུས་སྒང་ལ། གཅིག་ཕར་འཛུགས་ཀྱི་འཛུགས་གཅིག་ཚུར་འཛུགས་ཀྱི་འཛུགས་ཀྱི་ཡོད་རེད། རོ། མཉམ་འབྲེལ་གྱིས་ག་རེ་ལབ་པ་རེད་ལབ་ན། ཤེས་ལྡན་མང་ཚོགས་ཀྱིས་མཉམ་ཞུགས་བྱེད་ཀྱི་མི་འདུག་རོ། མི་མང་གིས་ག་རེ་ལབ་པ་རེད། མཉམ་འབྲེལ་གྱིས་ལས་ཀ་བྱེད་ཀྱི་མི་འདུག་ལབ་པ་རེད། ད་འདི་ཡར་མར་ཚུར་དྲི་བ་དེ་ལ་གང་ལྟར་ལན་རག་གི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་མ་འོངས་པ་ལ་ཡ་ད་ང་ཚོ་མཉམ་འབྲེལ་དང་ས་གནས་འགོ་འཛིན་གཉིས་དེ་ཕྱག་ལས་གནང་ཕྱོགས་ཐོག་ལ་ཡ། ཨ་ནི་གཅིག་གི་ནང་སྲིད་ལས་ཁུངས་རེད། དམིགས་བསལ་གྱི་ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་ཐོག་ནས་དེ་ཚོ་ཕྱག་ལས་གནང་ཡས་ཐོག་ལ་ཡ་ད་འཕོ་འགྱུར་གཏང་གི་ཡོད་པ་ཡིན་ན། དེ་ཚོའི་ཐོག་ལ་ཡ་ཨ་ནི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་དགོས་འདུག་ཅེས་ཞུ་བ་གཅིག་དང་། ད་ག་ནང་བཞིན་ད་མཉམ་འབྲེལ་གྱི་ནང་ལོགས་ལ་མི་མང་གིས་དངུལ་ཕོན་ཆེན་པོ་བཞག་ཡོད་རེད། ས་གནས་མང་ཆེ་ནང་ལ་ཡོད་རེད། མཉམ་འབྲེལ་ག་པར་ཡོད་པ་ཡིན་ནའི་དེའི་ནང་ལོགས་ལ་མི་མང་གིས་དངུལ་ཕོན་ཆེན་པོ་བཞག་ཡོད་རེད། དེ་འདྲ་ཡོད་དུས་ག་ལ་ད་བན་དྷ་ར་གི་གནས་ཚུལ་ཅིག་ཆགས་པ་རེད། དེ་འདྲ་ཡིན་དུས་ག་ལ་མ་འོངས་པ་ལ་ས་གནས་གཞན་དག་ལ་དེ་འདྲ་མ་ཡོང་ཡག་གི་ཨ་ནི་ཅིག་གི་སྤྱི་མཐུན་མཉམ་འབྲེལ་རེད། ནང་སྲིད་ལས་ཁུངས་རེད། ད་གོ་བསྡུར་མང་པོ་གནང་ཡོད་རེད། གནང་བྱས་ནས་ཨ་ནི་དེ་འདྲའི་ཐོག་ལས་ད་མ་འོངས་པ་དེ་འདྲ་མ་ཡོང་ཡག་གི་གནས་སྟངས་ཅིག་ཅིག་ལས་གཞི་འདྲ་བོ་འཆར་གཞི་འདྲ་བོ་ཡང་ཐབས་ལམ་འདྲ་བོ་དེ་འདྲ་གང་ཡང་བྱུང་ཡོད་རེད་པས་ཟེར་དེ་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་མཐའ་མ་བཀའ་འདྲི་ཞུ་ཡ་དེ་ལ་ཨ་ནི་བཀའ་ཤག་སྐབས་ད་16་པའི་ཐོག་མ་ཡར་ཕེབས་པའི་སྐབས་ལ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། ད་ང་ཚོ་ད་ལྟ་ལྷན་ཁང་སོ་སོའི་ནང་ལོགས་ལ་ཨ་ནི་ཅིག་ག་ཟེར་དགོས་རེད། ད་FD་བཀར་འཇུག་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་ཅིག་གི་དངུལ་བེད་སྤྱོད་བཏང་བསྡད་ཀྱི་དེ་འདྲའི་དངུལ་མང་པོ་ཅིག་ལྷག་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དུས་བཀའ་ཤག་ག་རེ་གསུངས་པ་ལ་ད་འདི་ག་ཚང་མ་ལོག་འདི་ཨ་ནི་འདས་པའི་ལོ་བཞི་ནང་ལོགས་ལ་ཨ་ནི་ལྷན་ཁང་སོ་སོའི་གི་ལྷན་ཁང་ཟེར་ནས་ང་ཚོས་སྤྱི་བཏང་ཟུར་བཀོལ་སྤྱི་བཏང་མ་དངུལ་ནང་ལ་ཡ་བླུག་ཡས་ཀྱི་འདུག་བྱས་བྱས་འབད་བརྩོན་གནང་གི་ཡིན་གསུངས་པ་རེད། འདི་ད་ལྟའི་ད་ལྷན་ཁང་སོ་སོའི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ཐུགས་རྗེ་ཆེ། དཔལ་ལྡན་ནོར་སྲིད་བཀའ་བློན་མཆོག། ད་ལྟའི་ཚོགས་གཙོ་མཆོག། ད་བཀུར་འོས་སྤྱི་འཐུས་མང་ཆེ་བ་ཅིག་གིས་གཞིས་སྤོ་ལས་གཞི་འདི་གཞིས་ཆགས་སྲ་བརྟན་དང་འཐབ་རྩོད་ལ་འཐེན་ཡ་ཡིན་པ་དང་། ད་ལྟ་བཀའ་ཤག་སྐབས་16་པའི་གི་ལས་གཞི་འདི་ཡག་པོ་འགྲོ་བསྡད་ཀྱི་ཡོད་པ་བསྔགས་བརྗོད་ཞུ་གི་ཡོད་གསུང་ཡ་འདི་གཅིག་གྱུར་རེད། ད་འདི་ཡང་སེ་ཡང་སེ་འདི་སྒང་ལ་ཞུ་མ་དགོས་པ་བྱས། ཨ་ནི་གཞོན་སྐྱེས་ལ་ལས་གཞི་འདི་ག་འདི་གསལ་བསྒྲགས་དང་དེ་ཚོ་ཕྲན་བུ་འདི་ཚད་ལྡན་བྱེད་ཀྱི་འདུག་ཟེར་ནས་གསུངས་པ་རེད། དེ་ཚོ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བཀུར་འོས་སྤྱི་འཐུས་གཅིག་གིས་ད་སློབ་སྦྱོང་དེ་འདྲ་དེ་མང་པོ་ཞིག་སྤྲད་ཀྱི་འདུག་ཡིན་ནའི་གྲུབ་འབྲས་ག་རེ་ཐོན་གྱི་ཡོད་རེད་ཟེར་ཡ་གཅིག་ཐོག་མ་ནང་སྲིད་ཀྱི་སྔོན་རྩིས་དང་འབྲེལ་ནས་ལས་དོན་གྱི་ཐོག་ལ་ཡ་བཀའ་མོལ་གནང་བའི་སྐབས་ལ། དེ་ཚོ་ཕྲེང་བ་དེ་ནང་སྲིད་ལས་ཁུངས་ཀྱིས་གཅིག་ཕྱོགས་སྒྲིག་བྱས་ཤག་ད་ལྟ་YES Plus་ཟེར་ཡ་དེ། དེ་ལས་གཞི་བྱས་བཞག་པ་དེ་ཚོའི་ནང་ལོགས་ལས་གཞི་ནང་ལ་མཉམ་ཞུགས་བྱེད་མཁན་ཚོའི་གི་ཕན་ཐོགས་ག་འདྲས་བྱུང་ཡོད་མེད་ཀྱི་ཨ་ནི་གྲུབ་འབྲས་ཀྱི་སྙན་ཐོ་བཟོ་རོགས་ཅིག་རེད། དེ་ཚོ་ཕྲེང་བ་དེ་ནང་སྲིད་ལས་ཁུངས་ཀྱིས་ད་གིན་ངས་ཞུ་ཡས་དེ་ང་ཚོ་ལྟ་གི་ཡིན་ཟེར་ཡས་དེ་ནང་སྲིད་ལས་ཁུངས་གནང་བཞིན་པ་རེད་ཤག་ཟེར་ནས། ཁོ་ཟབ་སྦྱོང་སྤྲད་ས་དེ་གའི་དེ་ནུས་པ་ག་ཚོད་ཐོན་གྱི་ཡོད་དང་མེད་ཟེར་ཡས་ཚོ་གནང་དང་གནང་བཞིན་པ་རེད་ཤག་ཟེར་ནས། དཔལ་ལྡན་ཚོགས་གཙོ་མཆོག་དེ་Impact Stories་ལབ་ནས་ནུས་པ་ག་ཚོད་ཐེབས་ཡོད་མེད་ཀྱི་སྒྲུང་དེ་གའི་དེ་ཕྱོགས་སྒྲིག་ཅིག་གནང་ཤག་ཟེར་ནས། བཀུར་འོས་སྤྱི་འཐུས་ད་རང་གི་སྨན་རྫས་ལས་གཞི་དེ་ག་རེ་ཆགས་ཀྱི་ཡོད་རེད་གསུངས། ད་སྨན་རྫས་ལས་གཞི་དེ་ང་ཚོ་ད་ཚོད་ལྟའི་ངོ་བོ་ལ་འགོ་བཙུགས་ནས། མན་སྤར་ཡིན་ན་ཨེ་ཀར་5དང་ཕྱེད་ཀ་ལ་བཏབ་པ་རེད། དེའི་ནང་ལོགས་ནས་ཨེ་ཀར་2དེ་ཡག་པོ་ཞེ་དྲག་ཡོང་བསྡད་ཤག་དེའི་ནང་ལོགས་ལ་ཨ་རུ་དང་། སྐྱུ་རུ་དང་། ཨ་ནི་ཨ་ཤྭ་གན་དྷ་དང་གུར་གུམ་དང་སེར་སྨད་ཟེར་ཚོ་ད་ལྟ་མན་སྤར་ལ་ཡང་བཏབ་ཀྱི་ཡོད་རེད། དེ་ནས་ཨུ་དི་ཤ་ལ་ཨེ་ཀར་3བཏབ་པའི་ནང་ལོགས་ནས་ཨེ་ཀར་2དང་ཕྱེད་ཀ་དེ་ཡག་པོ་ཆགས་བསྡད་ཤག་དེའི་ནང་ལོགས་ཨ་རུ་དང་སྐྱུ་རུ་མ་གཏོགས་བྱེད་ཀྱི་ཡོད་མ་རེད། ཨ་ནི་ལ་དྭགས་ལ་ཡང་ད་མར་ལ་10ཞིག་ནང་ལོགས་ལ་ཕྱི་ཟླ་4པ་ནས་9པ་བར་དུ་ད་ཉུང་མ་དང་བོད་ལ་ཕུག་དང་དེ་ཚོ་ཚང་མ་བཏབ་ཀྱི་ཡོད་རེད། དེ་ཚོ་ཚང་མ་དེ་ད་ནི་ཐོན་སྐྱེད་ཡག་པོ་ཡོང་གི་འདུག་ཟེར་ནས་གསུང་གི་འདུག་དེ་ཡིན་ནའི་ད་དེ་ཚོ་དངོས་གནས་ང་ཚོ་ཚན་རིག་དང་མཐུན་པའི་གི་ཡང་ཚད་ལྡན་པ་ཞིག་བྱེད་ཐུབ་ཀྱི་ཡོད་རེད་པས་ལབ་ན། འདི་ད་ལྟ་ཞུ་ཚོད་ཁག་པོ་རེད་ཤག་ཡིན་ནའི་སྨན་རྫས་ཀྱི་འདེབས་ལས་ཀྱི་ལས་གཞི་འདི་ཚོ་འགྲོ་བསྡད་ཡོད། ད་ངས་ཁ་སང་ཞུས་པ་ནང་བཞིན་ད་ལྟ་སྨན་རྫས་འདེབས་ལས་ཀྱི་ལས་གཞི་དེ་ཨ་རིའི་རོགས་དངུལ་ནས་ཡོང་གི་ཡོད་དུས། ཨ་ནི་སྨན་རྩྭ་བཏབ་པ་ཡིན་ན་ཨ་མི་རི་ཀ་གཞུང་ལ་ཁེ་ཕན་ག་རེ་ཡོད་མེད་དེ་ཚོ་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་རེད། དེ་ཡིན་དུས་དེ་ཚོ་ད་ལྟ་ང་ཚོ་འགྲེལ་བཤད་རྒྱབ་ཐུབ་བྱས་ལས་གཞི་འདི་སྒང་ལ་མུ་མཐུད་ནས་རག་བསྡད་ཡོད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་གཞིས་སྤོ་ལས་གཞི་དེ་ཞུ་མ་བྱས། ཨ་ནི་གངས་སྐྱིད་ས་ཁང་མིང་བསྒྱུར་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་ག་རེ་ཆགས་བསྡད་ཡོད་རེད་ཅེས་གསུངས་པ་རེད། ད་འདི་བཀའ་ཤག་སྐབས་16པའི་གི་གངས་སྐྱིད་ས་ཁང་གཅིག་པུ་མ་ཡིན་པའི་གི་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་ས་ཆ་རྙོག་དྲ་ཡོད་ཚད་ཚང་མ་ལོ་ཡང་བསྔོགས་ནས་བཞག་བཞག་ཡོད་རེད། ད་གངས་སྐྱིད་ཀྱི་ས་ཁང་འདི་དེ་སྔོན་ལ་གྲོས་ཚོགས་ནང་སྙན་སེང་ཞུས་ཟིན་པ་ཡིན། དགའ་ལྡན་ཕོ་བྲང་ནས་2015ལོ་ལ་བཀའ་ཤག་ལ་བཀའ་ཡིག་ཅིག་ཕེབས་ནས་འདི་གང་མགྱོགས་མགྱོགས་ཅིག་དེབ་སྐྱེལ་བྱས་པའི་ཚོགས་པ་ལ་མིང་བསྒྱུར་བྱེད་དགོས་རེད་ཟེར་ནས་བཀའ་གནང་ཡོད་རེད། ད་ལྟ་བཀའ་ཤག་སྐབས་16པའི་དུས་ཡུན་འདི་ལ་ང་ཚོས་གང་ཐུབ་ཐུབ་ཅིག་ད་དེ་སྔོན་ལ་གྲོས་ཚོགས་ལ་སྙན་སེང་ཞུས་ཚར་བ་ཡིན་ཏེ། ཡིན་ནའི་ད་བསྐྱར་ལྡབ་ཞུ་ཡས་ལ་ཡང་ས་གནས་ཀྱི་ལས་ཁུངས་ཁག་དང་ཚང་མ་ལོ་ལ་ཡིག་ཆ་མང་པོ་ཞེ་པོ་ཅིག་གྲ་སྒྲིག་བྱེད་དགོས་འདུག་དེ་གས་ཚང་མ་ལོ་ཚར་ནས་ཨ་ནི་དེ་ཧི་མ་ཅལ་ནང་ལོགས་ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། Land and Tenancy Act གི་ཨ་ནི་དོན་ཚན་118ཟེར་ཡ་དེ་མ་ཐོབ་པ་ཡིན་ན་ཨ་ནི་ས་ཆ་ཉོ་ཚོང་བྱེད་ཡ་གི་འགན་དབང་དེ་རག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་118དེ་ལོ་དང་ཟླ་བ་དཀའ་ལས་བརྒྱབ་ནས། དགའ་ལྡན་ཕོ་བྲང་ལ་འབྲེལ་བ་ཆགས་བསྡད་ཡོད་རེད། ནང་སྲིད་ལས་ཁུངས་ལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནང་སྲིད་ལས་ཁུངས་ཀྱི་ངོས་ནས་རེད། དགའ་ལྡན་ཕོ་བྲང་གི་སྐུ་ཚབ་ཀྱི་ངོས་ནས་ད་ཧི་མ་ཅལ་ལ་རྒྱུག་དགོས་ཀྱི་འདུག་བས། དེ་ས་གནས་ལ་རྒྱུག་དགོས་ཀྱི་འདུག་བས། ཁ་སང་ཁ་ཉིན་ངས་སྙན་སེང་ཞུ་བ་ནང་བཞིན་བྱས་ནས་ང་གྲོས་ཚོགས་ལ་ཡ་ཐེངས་གཅིག་བཅར་མ་ཐུབ་ཡ་དེ་དེ་དང་འབྲེལ་བ་ཐོག་ནས་ཨ་ནི་གནད་ཡོད་མི་གཅིག་མཇལ་དགོས་ཡ་གི་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་ཞེས་ཞུ་བ་རེད། ད་གང་ལྟར་ན་ནིང་ནས་བྱས་ནས་ང་ཚོ་118དེ་རག་ཐུབ་པ་རེད། ད་118ཟེར་ཡ་དེ་ཡང་ང་ཡི་དེ་སྔོན་ལ་བསམ་བློ་ནང་ལོགས་ལ་118ཐེངས་གཅིག་རག་པ་ཡིན་ན་ད་118འདི་བེད་སྤྱོད་བཏང་བྱས་ས་ཆ་ག་བ་ཡིན་ནའི་དཀའ་ངལ་སེལ་ཐུབ་ཀྱི་ཡོད་རེད་བསམ། ད་ཡང་དེ་རེད་མི་འདུག 118འདི་ཊ་རན་སེག་ཤན་གཅིག་གི་ཆེད་དུ་རེད། ས་ཆ་ག་རེ་ཡིན་ན་ད་118ཐེངས་གཅིག་རག་པ་དང་གངས་སྐྱིད་ཁུལ་འདི་རག་པ་ཡིན་ན་ཨ་ནི་118འདི་བེད་སྤྱོད་བཏང་། ད་འདི་ང་ཚོ་གཞུང་མང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་CDRCམིང་སྒང་ལ་སོགས་ཡིན་ན་ཡང་ས་ཆ་གཞན་པ་ཅིག་དཔེར་ན་ད་ལྟ་ང་ཚོ་ཤུགས་ཆེ་བོ་ཡོད་སའི་ས་ཆ་འདི་སེལ་དགོས་ཀྱི་ཡོད་ན་ཡང་118ཡང་བསྐྱར་ལེན་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་འདི་ལས་སླ་པོ་ཅིག་རེད་མི་འདུག་ཁོ་ལག་ཁྱེར་རག་བཞག་པ་དེ་ཐེངས་གཅིག་གཅིག་མ་གཏོགས་ད་ལྟ་118འདི་རག་བསྡད་ཡོད། ད་118འདི་རག་ནས་ཨ་ནི་དེ་གངས་སྐྱིད་ཁུལ་ལ་ཡ་ད་ས་ཆ་དང་ཁང་པ་བརྒྱབ་བཞག་པ་དེ་གའི་ཚང་མ་ལོག་གི་རིན་ཐང་ཅིག་སྐོར་དགོས་ཀྱི་ཡོད་རེད། ཨ་ནི་འདི་ལ་ད་རྒྱ་གར་གཞུང་གི་ཁྲལ་ག་ཚོད་ཕོག་གི་ཡོད་དང་མེད་ཟེར་ཡ་དེ་ད་ལྟ་ང་ཚོ་རོབ་རྩིས་འདྲ་བོ་བྱས་པ་ཡིན་ན་ཨ་ནི་ཀོ་རོར་13ཞིག་ཉུང་མཐའ་ལ་བབས་ཀྱི་འདུག་གངས་སྐྱིད་གཅིག་པུ་ལ། ས་ཆ་དེ་ལ། ད་ད་ལྟ་ང་ཚོ་ཐབས་ཤེས་ག་རེ་བྱས་བསྡད་ཡོད་རེད་ཟེར་ན། ཟླ་བ་མང་པོ་རིང་ག་ལ་ཐབས་ཤེས་ཞུ་བསྡད་ཡ་དེ་མངའ་སྡེ་གཞུང་ནས་ཆག་ཡང་རག་ཡ་དེ། ཀོ་རོར་13དེ་མངའ་སྡེ་གཞུང་ནས་ཆག་ཡང་རག་ཡ་གི་ཐབས་ཤེས་ཞུ་བསྡད་ཡོད་རེད། ཨུ་ཏར་ཁཱན་གཞུང་ལ་ང་ཚོ་ཆག་ཡང་དེ་འདྲ་ཞུས་ནས་རག་པ་དེ་འདྲ་བྱུང་ཡོད་རེད། ད་དེའི་དཔེ་མཚོན་དུ་དྲངས་ནས་ཨ་ནི་ཤིམ་ལ་ལ་ད་ལྟ་འདུག་བཞིན་ཞུ་བསྡད་ཀྱི་ཡོད་རེད། ད་དཀའ་ངལ་ཆེ་ཤོས་དེ་ད་ལྟ་ཉེ་ཆར་ཧི་མ་ཅལ་ཡིན་པ་ཡིན་ནའི་མངའ་སྡེ་གི་སྔོན་རྩིས་གཏན་འབེབས་བྱས་ཟིན་པ་རེད། མངའ་སྡེ་ལ་དཔལ་འབྱོར་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ཡང་འདི་ཡོངས་གྲགས་ཞེ་པོ་ཅིག་ང་ཚོ་གྲོས་ཚོགས་ནང་ལ་ཡིན་ནའི་རེད། ཕྱི་ལོགས་ལ་ཡིན་ནའི་ཡོངས་གྲགས་ཞེ་པོ་ཅིག་བྱས་བོད་པའི་གི་ཆག་ཡང་ཞུས་བཞག་ཡོད་རེད། ད་མངའ་སྡེ་གཞུང་གི་ཆག་ཡང་སྤྲད་པ་རེད་ལབ་པ་ཡིན་ན་ཡང་ཁོང་ཚོ་ལ་ དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་ས་རེད། ག་ཟེར་ན་ད་ཕ་གི་ལ་མི་ང་ཚོ་དེ་ལ་ད་ཕྱོགས་འགལ་ཚོགས་པ་ཡོད་མ་རེད་དེ། ཕ་གིར་ཕྱོགས་འགལ་ཚོགས་པ་ཡོད་པ་རེད། བཀྲུངས་བསྡད་ཡོད་རེད་བ་ཚང་མ་ལོ། དེ་ཡིན་དུས་ཙམ་པ་ད་ང་ཚོ་ད་ལྟ་ཐབས་མཁས་པོ་འདྲ་བྱས་ནས་ད་ཁ་སང་གྲོས་ཚོགས་ཚོགས་ཡ་དེ་སྒུག་བྱས། སྤྱི་ཟླ་4་པའི་གི་ཟླ་འགོ་དུ་བ་ལ་ཡ་ད་ལྟ་ང་ཚོ་འབྲེལ་ཡོད་མི་ཆེད་མངགས་ཁྱད་མཁས་དེ་འདྲའི་གླ་བཞག་ཡོད་རེད། ཁོང་ཚོ་དང་ང་ཚོ་འབྲེལ་ཡོད་ལས་བྱེད་ཚོ་ཡང་ཤིམ་ལ་ཕར་འགྲོ་ནས་དེ་མཇུག་སྐྱོང་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ད་118་དེ་གི་དུས་ཚོད་དེ་ད་ལོ་སྤྱི་ཟླ་9་པ་བར་དུ་ཡོད་རེད། སྤྱི་ཟླ་9་པ་ནང་ལོགས་ལ་དེ་ཚར་དགོས་པ་རེད། ད་གལ་སྲིད་ཆག་ཡང་བརྒྱ་ཆ་100་དེ་འདྲ་མ་རག་པ་ཡིན་ན་ད་ང་ཚོ་བརྒྱ་ཆ་50་རག་པ་ཡིན་ནའི་འགྲོ་རྒྱུ་རེད་བ། ད་གང་ལྟར་ས་ཆ་བརྟན་པོ་བཟོ་དགོས་པ་རེད་བ། མ་འོངས་པ་དེའི་ལམ་ཁ་དེ་སྒང་ལ་ད་ལྟ་འགྲོ་བསྡད་ཡོད། ཨ་ནི་གལ་སྲིད་ཡང་དེ་ལ་ཡང་དངུལ་འགྲོ་སོང་བཏང་དགོས་ཡ་ཆགས་པ་ཡིན་ན་ནི་སྤྱི་འཐུས་རྒྱུན་ལས་བརྒྱུད་ནས་བཀའ་འཁྲོལ་ཞུ་ཡོང་གི་རེད་ཟེར་ནས་དེ་སྙན་སེང་ཞུ་བ་ཡིན། ད་དེ་མ་ཡིན་པའི་གི་ས་ཁུལ་དེ་གའི་ད་རྡ་རམ་ས་ལ་ལ་ཡང་དཔེར་ན་ཟློས་གར་ཡོད་རེད། རྡ་སྟེང་བོད་ཁྱིམ་ཡོད་རེད། རྡ་ཤོད་བོད་ཁྱིམ་ཡོད་རེད། ས་ཆ་གཞན་པ་དེ་ཚོ་ཚང་མ་ལོ་བོད་མིའི་སྒྲིག་འཛུགས་བཀའ་སྤྱི་དེ་ཚར་ན་ཨ་ནི་གཞི་ནས་ཁོ་རང་ཚོ་ཁོ་རང་ཚོས་ཅིག་སོ་སོ་སོ་གི་འབྲེལ་ཡོད་ཀྱི་ལས་ཀ་ཅིག་བྱས་བསྡད་ཡོད་རེད། ཚང་མ་ལོ་སོ་སོས་བྱས་ཡོད་དེ། ཡིན་ནའི་བོད་མིའི་སྒྲིག་འཛུགས་བཀའ་སྤྱི་དེ་གི་ལམ་ཁ་འདྲ་བོ་ཅིག་བཤངས་པ་ཡིན་ན་ཁོང་ཚོ་གཞན་པ་ལས་ཏོག་ཙམ་སྟབས་བདེ་བ་ཡོང་གི་མེད་འགྲོ་བསམ་ནས་རེ་བ་དེ་འདྲ་ཞིག་བརྒྱབ་བསྡད་ཀྱི་ཡོད་ཟེར་ནས་དེ་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་སྤྱི་མཐུན་མཉམ་འབྲེལ་དང་འབྲེལ་བའི་ཐོག་ནས་ད་ད་གིན་ངས་ཞུས་པ་ལས་ལྷག་ཅིག་ད་ལྡབ་སྦྱོར་ཅིག་ཆགས་ན་མ་གཏོགས་ཅིག་གིས་ཡང་བསྐྱར་དེ་གང་ཞུ་མ་དགོས་བྱས། ཨ་ནི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། རྗེས་མ་དེ་ནང་སྲིད་དང་མཉམ་འབྲེལ་འདུ་ཚོགས་འཚོགས་པའི་སྐབས་ལ་གྲོས་གཞི་ད་ག་རང་ཞིག་བཞག་ནས་བབས་ས་ཅིག་རག་གི་འདུག་ན། ད་ཡང་ཚང་མ་ལོ་ལ་གཅིག་གྱུར་བྱེད་དགོས་རེད་པས་ཟེར་ཡ་དང་། ཡང་རེ་རེ་རེ་ལ་ལྟ་རྟོག་ཁག་ཁག་བྱེད་དགོས་རེད་ཟེར་ཡ་དེ་ཚོའི་གནས་ཚུལ་དེ་འདྲའི་ཡོང་མ་སྲིད་པ་རེད་མ་རེད། དེ་ཡིན་དུས་ཨ་ནི་ག་འདྲའི་འདྲ་བོ་ཅིག་བབས་ས་རག་ས་རེད། དེ་ཚང་མ་ལོ་གི་བློ་མཐུན་མ་བྱས་པ་ཡིན་ན་ཨ་ནི་ང་ཚོ་ལས་ཀ་བྱེད་ལ་ཡ་རང་བཞིན་གྱིས་དཀའ་ངལ་ཞིག་འཕྲད་ཡོང་གི་རེད། བཀུར་འོས་སྤྱི་འཐུས་གསུངས་པ་རེད། སྐབས་དེ་དུས་རེ་བ་ཞེ་པོ་ཅིག་བཅངས་པ་ཡིན། སྐབས་དེ་དུས་བཀའ་ཤག་གིས་འཆར་གཞི་སྒྲིག་གནང་དུས་དང་དེ་ཚོ་བྱས་པའི་སྐབས་ལ་རེ་བ་བཅངས་པ་ཡིན་ཏེ། ད་ད་ལྟའི་གནས་སྟངས་འདི་ད་ག་འདྲ་ཆགས་ཀྱི་ཡོད་མེད་ཞུ་ཐུབ་ཀྱི་མི་འདུག་གསུང་ཡ་དེ་རེད། ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་གནས་སྟངས་ཚོ་ཡིན་ནའི་ད་ལྟ་ང་དེ་ལམ་སང་ཞུ་བདེ་བོ་ཅིག་དང་ཅིག་མི་འདུག་སྟེ། ཡིན་ནའི་ད་སྤྱི་མཐུན་མཉམ་འབྲེལ་གྱི་མ་རྩ་མང་ཆེ་བ་ཅིག་ཕལ་ཆེར་སྦེ་ལ་ཀུ་པེ་ལ་བླུགས་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་མ་གི་ལ་ཡ་ཧོ་ཊེལ་ཊི་བེཊ་ལབ་ནས་ཟ་ཁང་བརྒྱབ་ཡོད་རེད། དེའི་རྒྱབ་ལ་ཡ་མགྲོན་ཁང་བརྒྱབ་ཡོད་རེད། དེ་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་ཁ་སང་པར་དེ་བེད་སྤྱོད་ཞིག་བཏང་པ་ཡིན། འདུག་བྱས་ནས་སྤྱི་བཏང་འདི་ཚོ་རྒྱབ་ཡ་ཡག་ཐག་ཆོད་བརྒྱབ་ཡོད་རེད། ཨ་ནི་སྤོས་བཟོ་སྤོས་བཟོ་ཡིན་ན་ཅིག་དེ་འདྲས་ཅིག་ཡོད་ས་རེད། ད་སྤྱི་མཐུན་མཉམ་འབྲེལ་རང་གི་སྤྱི་ཡོངས་ཀྱི་ལས་ཀ་བྱེད་ཡ་དེ་ཚོ་དེ་འདྲས་ཙམ་ཅིག་མ་གཏོགས་ངས་ད་ལྟ་ཤེས་རྟོགས་ཡོད་པ་དེ་འདྲས་གང་ཡང་མེད། ཡང་གལ་སྲིད་དེ་ལས་རྒྱས་པ་དེ་འདྲས་ཞུ་དགོས་ཀྱི་ཡོད་ན་རྗེས་སུ་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས། དེ་ཚོས་ད་ག་རང་རེད། ད་སྤྱི་མཐུན་མཉམ་འབྲེལ་དང་མང་ཚོགས་ལ་ཅིག་ཕན་རོགས་བྱེད་ན་བསམ་ནས། ཨ་ནི་བོད་ཀྱི་གསོལ་མགྲོན་ཁང་སྒང་ཏོག་དང་རྡ་རམ་ས་ལ་གཉིས་ཀ་སྤྱི་མཐུན་མཉམ་འབྲེལ་ལ་ཡང་བོགས་མ་བཏང་བཞག་ཡོད་རེད། ཁང་གླ་སྐོར་ལ་ཡིན་པ་ཡིན་ནའི་ཨ་ནི་ན་ནིང་ང་ཚོ་ཅིག་སྤར་བ་ཡིན། ག་རེ་ད་ཡུན་རིང་པོ་ཅིག་སྤར་ཡོད་མ་རེད། དེ་ཡིན་དུས་ཙམ་པ་ཏོག་ཙམ་ཡར་སྤར་བ་རེད། དེ་སྤར་བྱས་ཨ་ནི་ཁོང་ཚོ་ལ་མངགས་ཡ་དེ་དཔེར་ན་སྒང་ཏོག་ལ་ཡིན་པ་ཡིན་ནའི་ང་ཚོ་ཕྱོགས་བསྐྱོད་འགྲོ་བའི་སྐབས་ལ་ཨ་ནི་བོད་ཀྱི་གསོལ་མགྲོན་ཁང་ལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒོ་དང་མང་པོ་ཅིག་སྔས་མ་རྙིང་པ་ནང་བཞིན་རང་མ་གཏོགས་ཅིག་གིས་འདི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཁྱེར་མཁན་ཚོ་ལ་ལབ་པ་ཡིན། དེ་ཚོ་ཕྲན་ཁ་དེ་བདག་སྐྱོང་ཡག་པོ་མ་བྱས་ན་མིང་ཁོ་རང་ལ་ཧོ་ཊེལ་ཊི་བེཊ་ལབ་ཡོང་དུས་ང་ཚོ་བོད་པ་དང་འབྲེལ་བ་ཆགས་བསྡད་ཡོད་རེད་ད། འདི་ཁོ་ཞབས་ཕྱི་ཞུ་ཡ་ཡིན་ནའི་རེད། ཁང་པའི་མཐུན་རྐྱེན་ཚོ་ཡིན་ནའི་རེད། ཡག་པོ་བྱས་ནས་བདག་པོ་མ་བྱས་པ་ཡིན་ན་ཨ་ནི། བདག་པོ་དེ་ངོ་མ་དེ་བོད་མི་སྒྲིག་འཛུགས་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་བསམ་བློ་བཏང་རོགས་བྱས་ནས་ད་ཁོང་ཚོ་བཟོ་བཅོས་ཚོ་རྒྱབ་ཀྱི་ཡིན་ཟེར་ནས་ལབ་པ་རེད། ཨ་ནི་ད་མི་མང་གི་དངུལ་ཕོན་ཆེན་པོ་ཡོད་པ་དེ་ག་དེ་བན་དར་ལ་ག་རེ་ཟ་བྱུང་བ་ནང་བཞིན་གྱི་ས་གནས་གཞན་པ་ལ་ཡང་མི་ཡོང་ཡག་གི་ག་རེ་བྱེད་དགོས་རེད་གསུངས་པ་རེད། ད་བན་དར་ལ་བྱུང་ཡག་གི་གནས་སྟངས་དེ། བཀུར་འོས་སྤྱི་འཐུས་ད་ག་རང་རེད། ས་གནས་དེ་ནས་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཁོང་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ནའི་ནོར་འཁྲུལ་ཆེ་ཤོས་དེ་སྟངས་འཛིན་གྱི་བརྒྱུད་རིམ་དེ་ཡག་པོ་མེད་པའི་ཐོག་ནས་ཡོང་གི་ཡོད་རེད། ད་གཅིག་གཅིག་སྒྲིག་འཛུགས་ག་རེ་ཡིན་པ་ཡིན་ནའི་སྟངས་འཛིན་ཡོད་རེད་བ། བྱས་ཙང་མཉམ་འབྲེལ་ཡིན་པ་ཡིན་ནའི་འདི་ལ་འགན་འཛིན་ལྷན་ཚོགས་ཡོད་རེད། འགན་འཛིན་ལྷན་ཚོགས་ཀྱིས་སྟངས་འཛིན་བྱེད་དགོས་པ་རེད། ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་མཉམ་འབྲེལ་གྱི་དྲུང་ཆེ་གཉིས་ཀྱི་གནས་སྟངས་དེ་འདྲ་ཆགས་ཡོང་དུས་ད་བན་དར་གྱི་གནས་སྟངས་དེ་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་ལྟ་ཡིན་པ་ཡིན་ནའི། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དེ་ག་དེ་མཉམ་འབྲེལ་གྱི་དཔལ་འབྱོར་གྱི་གནས་སྟངས་དང་ལས་དོན་བྱེད་ཕྱོགས་སྒང་ལ་ཡང་ད་ག་སེ་མིང་ཙམ་འཁྱེར་ནས་བསྡད་མ་ཡིན་པ་བྱས་བྱས་དུས་རྒྱུན་དུ་ནས་སྟངས་འཛིན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལྷག་པར་དུ་དངུལ་ཁང་གི་སྤྲོད་འཛིན་ད་ལྟ་ཅེག་བུག་དེ་ཚོ་ཡིན་པ་ཡིན་ན་ས་ཡིག་བརྒྱབ་བྱས་མི་གཞན་པ་ཅིག་གི་ལག་པ་ལ་བཞག་ནས་ག་རེ་བེད་སྤྱོད་བཏང་སྟངས་བྱེད་ཡ་དེ་བཞག་མཁན་གྱིས་ཁྲིམས་འགལ་གྱི་ཡོད་རེད། དེ་ཚོ་གྲངས་ཀ་དེ་སྟངས་འཛིན་ཚད་ལྡན་བྱས་པ་ཡིན་ན་རྐུན་མ་རྒྱག་ས་ལམ་ཁ་རག་གི་མ་རེད་བ། ད་གཞན་པ་ད་ལྟ་བར་དུ་དཀའ་ངལ་འཕྲད་བཞག་པ་ཚོ་མཉམ་འབྲེལ་ནང་དཀའ་ངལ་འཕྲད་བཞག་པ་ཚོ་ཡང་པེ་ཊྲོལ་པམ་དེ་འདྲས་སྣུམ་བླུགས་ས་དེ་འདྲས་ཡོད་པ་ཡིན་ན་ཨ་ནི་ལག་པ་ལ་དངུལ་མང་པོ་ཞུ། ད་དེང་སང་ཡིན་ན་འདི་མེད་པ་བཟོ་ཡ་ཡོད་རེད་བ། ད་དེང་སང་ཁོ་དྲ་རྒྱ་བརྒྱུད་ནས་སྤྲད་ཡ་དེ་ཚོ་བཟོ་ཡ་ཡོད་རེད། སྔས་མ་ཡིན་ན་དངུལ་མང་པོ་ཞེ་པོ་ཅིག་ལག་པར་སླེབས་ཀྱི་ཡོད་དུས་ཨ་ནི་དེ་གི་ཨ་ནི་འདོད་རྔམ་སྐྱེས་བྱས་ཨ་ནི་རྐུ་མ་བརྒྱབ་པ་དང་དེ་འདྲས་ཀྱི་གནས་ཚུལ་འདྲ་བོ་དེ་འདྲས་སྔས་མ་བྱུང་ཡོད་རེད། ད་དེ་ཡིན་དུས་ཙམ་པ་དེ་ཚོ་རྐྱེན་འདྲ་བོ་དེ་ག་པར་འཕྲད་ཀྱི་འདུག་དེ་ཚོ་སྒྲིག་འཛུགས་ཁོ་རང་གི་འགྲོ་སྟངས་ཀྱི་སྒྲོམ་གཞི་ཁོ་རང་གཅིག་གཅིག་སྒང་སྟངས་འཛིན་བྱེད་ཡ་དེ་ཚད་ལྡན་ཡོད་པ་ཡིན་ན་དེའི་རིགས་དེ་ཡོང་དགོས་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་དེ་ཚོ་སྒང་ལ་དོ་ནན་པོ་བྱེད་དགོས་རེད་བྱས་བྱས་ང་ཚོའི་གི་ལམ་ཁ་དེ་ཡག་ཤོས་དེ་རྒྱ་གར་གི་ཡུལ་ཁྲིམས་འཁྱེར་དགོས་ཡ། རྒྱ་གར་གི་ཡུལ་ཁྲིམས་འཁྱེར་ཟེར་དུས་ལོ་གཅིག་ནང་ལོགས་ལ་ཡ་དེབ་སྐྱེལ་བྱས་བཞག་པ་ཚོགས་པ་ཅིག་ག་རེ་ག་རེ་བྱེད་དགོས་རེད་ཆ་ཚང་གཅིག་མར་ཐོ་བརྒྱབ་བྱས་ཨ་ནི་དེ་སྒྲིག་ཐག་བརྒྱབ་པ་ཡིན་ན་ཁོ་རྒྱ་གར་གཞུང་གི་ཡུལ་ཁྲིམས་དེ་ཏག་ཏག་འཁེལ་བ་ཆགས་འགྲོ་གི་རེད་བ། འོ་དེ་ནང་བཞིན་བྱས་ནས་ཨ་ནི་གཞན་པ་ཚོ་ཡིན་པ་ཡིན་ནའི་འདུག་བྱེད་དགོས་ཀྱི་རེད། ཨ་ནི་འགན་འཁྱེར་མཁན་ཚོས་གཟབ་གཟབ་བྱེད་དགོས་རེད་མེད། ངས་ད་གིན་ཞུས་པ་ནང་བཞིན་བྱས་ནས་མི་མང་གི་དངུལ་བཅོལ་བྱ་རྒྱུ་མང་ཤོས་དེ་མན་སྤར་གཞིས་ཆགས་ཆགས་ཀྱི་ཡོད་རེད། ད་ལྟ་ཨ་ནི་མན་སྤར་གྱི་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚོ་ཡིན་ནའི་འགན་ཧྲ་ཏག་ཏག་ཅིག་འཁྱེར་བ་ཡིན་ན་ད་ལྟ་ཡག་ཐག་ཆོད་འགྲོ་འདུག་ཁོ་རང་ཚོས་ཁུར་ཆེན་པོ་བཞེས་ཀྱི་འདུག་ཁང་པ་ཚོས་རྒྱབ་བྱས་འདུག་བྱས་ནས་མ་འོངས་པ་གི་མདུན་ལམ་འདྲ་བོ་དེ་ཡག་པོ་འགྲོ་བཞིན་འདུག་དེ་ཡིན་དུས་ཙམ་པ་ད་ཟུར་བཀོལ་སྤྱི་བཏང་མ་དངུལ་ནང་ལོགས་ལ་ཡང་ཁྱེར་ཞིག་གསུངས་དེ་ང་ཚོ་སྒྲིག་འཛུགས་ད་ངས་དོན་དག་རང་གོ་ཚོད་མ་སོང་། གལ་སྲིད་གསལ་པོ་ཆགས་མེད་ན་ཡང་གོ་ཅི་དེ་ཡང་བསྐྱར་གསུངས་པ་ཡིན་ན། ད་ལྟ་ང་ཚོས་ག་རེ་བྱེད་དགོས་ཟེར་ན། ལྷན་ཁང་ཁག་ག་འདྲས་ཡིན་པ་ཡིན་ནའི་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་ཀྱི་ངོ་བོ་ཡོད་དུས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་གཞིར་བཟུང་བྱས་ནས་ཨ་ནི་ཅིག་སྔས་མ་གི་དངུལ་ལྷག་མ་རྙིང་པ་དེ་འདྲས་ཡོད་བསྡད་པ་དེ་ཚོ་ཚང་མ་ལོག་གཙང་མ་བཟོས་ཟེར་ལབ་ཀྱི་ཡོད། སྐབས་དང་དུས་སོ་སོ་ལ་ཚོགས་ཆུང་བཙུགས། དངུལ་ཕར་སྤྲོད་དེ་སྤྲོད་ས་མེད་པ་ཡིན་ན་དེ་གཙང་མ་བཟོ། ཚུར་ཡོང་ཁུངས་ཡོང་ས་བཟོ་མཁན་མེད་པ་ཡིན་ན་དེ་ཚོ་ཕར་གཙང་མ་བཟོས་རྒྱུ་མཚན་དང་བཅས་པ་ཚོགས་ཆུང་བཙུགས་ནས་ཨ་ནི་འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་བྱས་ཨ་ནི་གཙང་མ་ག་རེ་བཟོ་དགོས་ཀྱི་ཡོད་ན་དེ་ཚོ་བཟོ་བཞིན་ལབ་ཀྱི་ཡོད། དེ་དང་མཉམ་དུ་ཨ་ནི་དངུལ་སྔས་མ་རོགས་དངུལ་ལྷག་བསྡད་པ་ཚོ་ཡང་མ་དངུལ་ནང་ཟླ་སྒྲིལ་བྱེད་དགོས་ཡ་ད་དེ་ཚོ་རིགས་དེ་ཚོ་གས་ཨ་ནི་དེབ་སྐྱེལ་བྱས་བཞག་པའི་ལྷན་ཁང་སོ་སོ་སོའི་མིང་ཐོག་ནས་བྱས་བསྡད་ཀྱི་ཡོད་རེད་ཞེས་ཞུ་གི་ཡོད། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་སྤྱི་ཡོངས་ཕྱག་ལས་གནང་ཕྱོགས་ཐོག་ལ་དོན་ཚན་གཅིག་གཉིས་ཤིག་སྙན་སེང་ཞུ་ཡ་ཡིན། དང་པོ་ཐོག་མ་དེ། དཔལ་ལྡན་བཀའ་བློན་དབུས་པའི་དྲུང་ཆེ་ཆུང་རེད། སྡེ་ཚན་འགན་འཛིན་རྣམ་པ་རེད། ཨ་ནི་ས་གནས་ས་ཐོག་ལ་ཡོད་པའི་ཉིན་མོའི་མི་དང་མཚན་མོའི་ཚིག་ནང་བཞིན་འགན་འཁྱེར་བསྡད་མཁན་ས་གནས་འགོ་འཛིན་རྣམ་པ་ཚང་མས་ཀྱི་ཐོག་ནས་ལས་དོན་གྱི་ཐོག་ལ་ག་ལ་གང་འཚམ་གྱི་ཅིག་ཚགས་ཚུད་དོན་ལྡན་གནང་གི་འདུག་སོ་ནམ་ལས་གཞི་ཐོག་ལ་ཡིན་ནའི་རེད། འཛུགས་སྐྲུན་གྱི་ལས་གཞི་རེད། གཞིས་སྤོའི་ལས་གཞི་རེད། དེ་ལ་སོགས་པའི་ལས་དོན་གང་དང་ཅིའི་ཐོག་ལ་ཡང་ག་ལ་གང་འཚམ་ཚགས་ཚུད་གནང་གི་འདུག་དེའི་ཐོག་ལ་དབུས་ནས་ཀྱི་དམིགས་བསལ་གྱི་སྟངས་འཛིན་ཞེ་དྲག་ཡག་པོ་གནང་གི་འདུག་སྐབས་རེ་དྲུང་ཆེ་ཕེབས་ས་ལ་དྲུང་ཆེ་སྐུ་ངོ་མ་ཕེབས་ཀྱི་འདུག་དྲུང་ཆེ་ཆུང་ཕེབས་ས་ལ་དེ་ནང་བཞིན་དྲུང་འཕར་ཚོ་ཕེབས་ཀྱི་འདུག་སྡེ་ཚན་འགན་འཛིན་ཕེབས་ཀྱི་འདུག་འཆར་གཞི་འགན་འཛིན་རེད། གཞིས་སྤོའི་ལས་གཞི་གི་འགན་འཁྱེར་མཁན་རེད། ཚང་མ་ས་གནས་ས་ཐོག་ག་ས་ག་ལ་ཡ། ཕལ་ཆེར་ཤར་ལྷོ་ནུབ་བྱང་ག་ས་ག་ལ་ཡ་ནང་སྲིད་ལས་ཁུངས་དབུས་ནས་ཀྱི་ལས་བྱེད་ཕལ་ཆེར་དཔེ་ད་རེས་ཕེབས་མི་འདུག་ཟེར་ཡ་མེད་པ་ཅིག་འདུག་རྒྱུན་འབྱམས་ཅན་འདུག་ཕེབས་ཀྱི་འདུག་བྱས་ཙང་ཕེབས་པ་དེ་ཚོའི་ཡིན་ནའི་ས་གནས་ས་ཐོག་ལ་ཡ་ཅིག་དུས་ཚོད་བཏང་ཡ་དེ་གི་དེ་པ་དེ་ཉིན་མཚན་ལྟོས་མེད་བཞིན་བཏང་གི་འདུག་དཔེ་མ་སྲིད་དོ་ནན་པོ་འདུག་གནང་གི་འདུག་བྱས་ཙང་དེའི་ནང་ལ་བལྟས་ནས་ལས་དོན་ཡོངས་རྫོགས་ཅིག་ཚ་ཚ་འུར་འུར་ཡག་ཐག་ཆོད་ཅིག་འགྲོ་བསྡད་ཀྱི་ཡོད་དུས། འདི་དབུས་ལ་ངས་བསམ་བློ་བྱས་པས་ན་དབུས་ལས་ཁུངས་ནང་ལ་ལས་བྱེད་ཡོངས་རྫོགས་ཚང་ང་ཅིག་ཕལ་ཆེར་ཉི་མ་གཅིག་ཡང་ཡོད་ས་མ་རེད་བསམ་བསམ་ཞིག་འདུག་ག་དུས་ཡིན་ནའི་རྦད་དེ་ཕྱོགས་བསྐྱོད་ལ་དེ་འདྲ་གནང་བསྡད་པ་ཅིག་བྱས་ད་དེ་ཚོ་ཁོ་ལས་འགན་ཅིག་གི་ཆ་ནས་ཀྱི་འགན་ཁུར་ཅིག་ཡོད་པའི་ཆ་ནས་ཀྱི་གནང་གི་ཡོད་པ་སོང་ཙང་། ཨ་ནི་དཔལ་ལྡན་བཀའ་བློན་དབུས་པའི་གི་ལས་བྱེད་ཡོངས་རྫོགས་ལ་ཡ་ཨ་ནི་བཀའ་དྲིན་བླ་མེད་ཆེ། ཐུགས་རྗེ་ཆེ། ལེགས་གསོལ་བསྔགས་བརྗོད་བཅོས་མིན་གྱི་ཞུ་ཡ་ཡིན་ཞུ་ཡ་ཡིན། དེ་ནས་དོན་ཚན་གཅིག་དེ་ད་ལྟ་སྦེལ་ཀོབ་སྐྱེ་ལྡན་སོ་ནམ་འདེབས་ལས་ཀྱི་ལས་གཞི་ཅིག་ཡོད་རེད། དེ་ནང་ལ་ཡ་ལས་དོན་ག་ལ་གང་འཚམ་འདྲ་མིན་སྣ་ཚོགས་ཤིག་བཏང་བསྡད་ཀྱི་འདུག་བྱས་དེའི་ནང་ཚན་ནི་ད་ལོ་ཤས་ཕྱིན་སོང་སྐྱེ་འབྲས་འདེབས་ལས་ཀྱི་ལས་གཞི་ཞིག་འདུག་ལས་གཞི་དེ་གསར་པ་འདྲ་ཅིག་རེད། ལོ་ཤས་སྔོན་ནས་བྱུང་བ་ཞིག་དེའི་ཐོག་ལ་ཕལ་ཆེར་རོགས་དངུལ་ཕོན་ཆེན་པོ་བྱུང་ཡོད་ས་རེད། མ་གི་འཆར་གཞི་ག་ལ་གང་འཚམ་གྱི་ཕོན་ཆེན་པོ་ཅིག་རེད་ཤག་དེ་འདྲས་ཅིག་གི་འཆར་གཞི་གནང་བྱས་དང་པོ་ཚོད་ལྟ་བྱས་ནས་ག་ཚོད་སྨིན་གྱི་ཡོད་པ་ཅིག་དེ་ཚོད་ལྟ་དེ་ངེས་པ་འཕྲོད་ད་དེ་ཡག་པོ་འགྲོ་གི་འདུག་ཟེར་ཅིག་གི་ཨ་ནི་ངེས་པ་བརྟན་པོ་ཆགས་པའི་སྐབས་ལ་ཨ་ནི་དེ་གི་རྩ་སྤོས་འདེབས་ལས་ཀྱི་ལས་གཞི་དེ་གྱད་དེ་ཅིག་གནང་། རྩ་སྤོས་འདེབས་ལས་བྱེད་པའི་གཞུག་གུ་ནས་ཨ་ནི་སོ་ནམ་སློབ་སྟོན་པ་གཞིས་ཆགས་གཞན་དག་ཡོད་པ་ཚང་མ་ལ་དེའི་གི་ངོ་སྤྲོད་དང་སྦྱོང་བརྡར་རིམ་པ་ཁ་ཤས་གནང་སོང་། ད་ནང་བཞིན་ཞིང་པ་མང་པོ་ལ་ཡ་དེ་སྐད་བཏང་བྱས་ནས་གི་དེའི་གི་གནས་སྟངས་གོ་བ་རྒྱུ་མཚན་མ་འོངས་པ་ལ་འདི་སྐྱེ་འབྲས་ཀྱི་འཆར་གཞི་དེ་གི་ཨ་ནི་འཛམ་བུ་གླིང་གི་ནང་ལ་མ་འོངས་པ་གི་ཡ་ཨ་ནི་ད་ལྟ་ ཤིང་ཏོག་གི་ཁུ་བའི་གནས་བབ་ཐོག་ལ་གལ་ཆེ་ཆུང་ག་རེ་ཡིན་མིན་ལ་སོགས་པའི་དེ་ཚོའི་རིགས་ལ་ཡང་སྦྱོང་བརྡར་མང་པོ་གནང་ནས་མཐའ་མ་དེ་ལ་ཡང་གཞིས་ཆགས་སོ་སོའི་ནང་ལ་ད་འདེབས་ལས་བྱེད་མཁན་ག་ཚོད་འདོན་གྱི་འདུག་ཞེས་ནས་དེ་འདྲས་ཀྱི་འཆར་གཞི་བཀོད་ནས་ད་ལྟའི་ཆ་ལ་ལས་བྱེད་སོ་ནམ་འདེབས་ལས་བྱེད་མཁན་ཞིང་པ་50་60་ཅིག་གིས་ས་ཆ་ཨེ་ཀར་500་ཙམ་ཞིག་ནང་འདེབས་ལས་བྱེད་ཀྱི་ཡོད་འདུག་བྱས་ད་འདི་འདེབས་ལས་བྱེད་པའི་སྐབས་ལ་ནས་དང་པོ་སོན་རྩ་སོན་འདི་གནང་། དེ་ནས་སོན་འདེབས་ལས་བྱེད་པའི་སྐབས་ལ་ལམ་སྟོན་གནང་ཡ་དེ་གི་དུས་ནས་དུས་སུ་གནང་གི་འདུག་ལྷག་པར་དུ་ཁྱད་ལས་པ་ཅིག་ཆེད་དུ་མངགས་ནས་སྐབས་སྐབས་ཕེབས་ཀྱི་འདུག་རྒྱ་གར་དེ་ཁྱད་ལས་པ་ཚོ་གིས་བལྟས་ནས་འདི་འདེབས་ལས་བྱེད་པའི་སྐབས་ལ་འདི་ལ་ཡ་སྐྱོན་ག་རེ་ཤོར་གྱི་འདུག་ན་ཚ་ག་རེ་ཕོག་གི་འདུག་ན་ཚ་ཕོག་པ་དེ་ལ་ཡ་ཨ་ནི་སྨན་བཅོས་ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོའི་དུས་ནས་དུས་སུ་ཞེ་དྲག་དོ་ནན་པོ་འདུག་གནང་སོང་། དེ་གནང་བའི་འབྲས་བུ་དེ་ལ་མཐའ་མ་དེ་ལ་ཡ་འབྲས་བུ་ཞེ་དྲག་ཡག་པོ་སྐྱེ་གི་འདུག་སྐྱོན་བྲལ་རྡོག་རྡོག་གཅིག་ལ་ཁ་ཤས་ལ་གྲམ་300་ཡོད་དེ་ཉིད་རེད་ཤག་དེ་འདྲས་ཀྱི་དཔེ་ཕོན་ཆེན་པོ་སྤུས་དག་པོ་སྐྱེས་ནས་ཞིང་པ་ཚང་མའི་ངོས་ནས་ད་འདི་ཡག་པོ་སྐྱེ་གི་འདུག་དཔེ་སྤུས་དག་པོ་འདུག་བྱས་ནས་ཚང་མས་འདི་ལ་ཡ་དགའ་ཚོར་ཡོད་བསྡད་པ་གཅིག་རེད་ཤག་ད་ག་རེ་འདུག་ཞུས་པ་ཡིན་ན་ལག་པ་ལ་ཐོན་པ་དེ་ཚོང་འགྲེམས་ཀྱི་བྱེད་པ་རེད་བ། སོ་སོ་ཟ་ཡ་ལ་ནི་ཁོ་ག་ཚོད་བཞི་ལྔ་དྲུག་ཅིག་ཟ་གི་ཡོད་འགྲོ། དེ་ཚོའི་གྲོང་པ་ཁྱིམ་མཚེས་དེ་ཚོ་ཏོག་ཏོག་སྤྲད་བསྡད་ཀྱི་ཡོད་ས་རེད། སྤྲད་ག་ཕྱིན་པས་ནས་ཁོ་རང་ཚོ་ལྐོག་ཁ་ལ་ཡོང་ལྐོག་ན་འགྲིག་པ་རེད་དེ་མི་འདུག་ཟ། དོ་བདག་སོ་སོའི་ལྐོག་ཡང་གྲོང་པ་ཁྱིམ་མཚེས་དགོང་དག་ལ་སྐྱེལ་བ་སོགས་འདྲ་བོ། བྱས་ད་དེའི་གི་མཐའ་མའི་དུས་དེ་ལ་སྟོན་འབྲས་ཡག་པོ་དེ་འདྲས་ཀྱི་སྨིན་པ་དེ་ད་ཁོ་ཚོ་ལ་ཅིག་ཏོག་ཙམ་ཅིག་ད་མགོ་ཟ་ལ་མིག་གི་ཏོག་ལ་རེད། འདི་འདྲས་ཅིག་ལྟ་མི་འདུག་ཁེ་བཟང་ཏོག་ཙམ་ཐོན་ཡ་ཞིག་དགོས་ཀྱི་ཡོད་རེད་བ། དེ་རྒྱ་གར་ལ་ཡང་འབད་བརྩོན་བྱེད་དུས་ཨ་ནི་ཕོན་ཆེན་པོ་ཞེ་པོ་ཅིག་དགོས་ཀྱི་འདུག་དེ་འདྲས་ཅིག་གིས་སྟོན་མ་ཐུབ་པ་བྱས། སོ་སོ་སོ་སོའི་ཟ་ཡ་ལ་ཡང་ལྷག་བསྡད་མཁན་བྱས། ཨ་ནི་དེའི་སྟོན་འབྲས་དེ་ཉི་མ་10་ཕྱིན་པ་དང་རུལ་འགྲོ་གི་འདུག་འཕྲོ་བརླག་ཤོར་འགྲོ་གི་འདུག་བྱས་ཙང་དེ་འདྲས་ཅིག་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་དུས་ད་ནང་སྲིད་ལས་ཁུངས་ཀྱིས་ནི་གཟིགས་པ་ཆེན་པོ་ཞེ་པོ་གནང་ཤག་འགྲོ་སོང་མང་པོ་བཏང་ཤག་ལམ་སྟོན་ཡག་པོ་གནང་ཤག་ད་མཐའ་མ་འགག་ས་དེ་ལ་ཡ་དེ་ཐོན་བསྡད་པ་དེ། ཚོང་ས་གི་ཚོང་སྒྱུར་བྱེད་པ་རེད་བ། དེ་ཚོང་སྒྱུར་བྱེད་ཡ་དེ་ལ་ངས་བསམ་བློ་བྱས་པ་ཡིན་ན། ད་ལྟ་སྦེལ་ཀོབ་ཞིང་འབྲོག་སྡེ་ཚན་རང་ལ་དེ་ཁུ་བ་བཟོ་ཡ་ཅིག་གི་མི་ཤིན་ཅིག་བཏོན་ཐུབ་ན་བསམ་གྱི་འདུག་ཞིང་པ་སོ་སོ་ལ་སྤྲད་པ་ཡིན་ན་ཨ་ནི་ག་ཚོད་ག་ཚོད་སྤྲད་དགོས་རེད། ཡང་ཁུ་ཁུངས་འཁྱོལ་དང་མ་འཁྱོལ་བྱེད་པ། དེ་ལས་དེ་གི་དེ་ཚང་མ་སྦེལ་ཀོབ་ཞིང་འབྲོག་རང་གི་ནང་ལ་དེ་ཁུ་བ་བཏོན་ཡ་གི་ལས་གཞི་གསར་པ་ཅིག་བྱུང་བ་ཡིན་ན། ཞིང་པ་སོ་སོའི་གི་ཐོན་འབབ་གང་ཡིན་པ་དེ་དེ་ལ་ཕུལ། དེ་ནས་གི་དེ་ཁུ་བ་བཟོ་སྐྲུན་བྱས་ནས་གི་དེང་དུས་དང་མཐུན་པའི་གི་ཨ་ནི་ཅིག་པེ་ཀེ་ཇིང་ག་རེ་བཟོ་དགོས་ཡོད་ན་ཅིག་བཟོས། མིང་དེ་ཚོ་བརྒྱབ། དུ་ཚོང་འགྲེམས་བྱས་པ་ཡིན་ན་ཚོང་མ་འགྲིམ་པ་རྩ་ནས་བྱེད་ས་མ་རེད། ད་སོ་སོའི་ངོས་ནས་དེ་འདྲས་ཅིག་གི་ནང་སྲིད་བརྒྱུད་ནས་གཟིགས་པ་གནང་ཡོད་ན། ཚོང་འགྲེམས་བྱེད་ཕྱོགས་ཐོག་ལ་ངས་འདི་བ་ཐབས་ཤེས་ག་རེ་ཞུ་དགོས་བྱུང་བ་ཡིན་ན་ཏན་ཏན་རང་ཞུ་གི་ཡིན། འབད་བརྩོན་ག་རེ་ཞུ་དགོས་བྱུང་ན་ཞུ་ཡ་ཡིན། དེ་འདྲས་ཅིག་བྱེད་མ་ཐུབ་པ་ཡིན་ན་ཞིང་པ་དེ་གྱིས་དེ་ག་རོ་བྱས་ནས་ཡང་ཡིད་ཐང་ཆད་རེད་ཤག་ང་ཚོ་ད་ལྟ་སྐྱོན་སོ་ནམ་འདེབས་ལས་མང་པོ་ཅིག་ལ་དེ་རེད་བ་ལ། ཐོན་ཐོག་ཡག་པོ་བྱུང་ངོ་འཕྲོད་ཀྱི་ཡོད་རེད་དེ། ཡང་ཁོ་ཚོང་ས་གི་བརྒྱུད་རིམ་དང་ཚོང་དེ་མ་རིག་ཡོད་དུས་ཨ་ནི་ག་རོ་བྱས་ནས་ཡིད་ཐང་ཆད། ཨ་ནི་ག་རོ་བྱས་ནས་མི་འདུག་ཟེར་དུས་ད་བོད་གཞུང་གི་འཆར་གཞི་འདི་རེད། ལས་ཀ་འདི་རེད། ད་ཡང་མི་འདུག་ག་ཟེར་ཡ་བཟོ་འདྲ་པོ་ཅིག་དེ་ཡིན་དུས་ད་ལྟ་འདི་འགག་རྩ་ཅིག་ལ་ཐུག་བསྡད་ཤག་དེ་བྱེད་དུས། གང་ལྟར་ཞིང་འབྲོག་སྡེ་ཚན་ནང་ལ་འཆར་གཞི་འདུག་ས་ཆ་རྒྱ་ཁྱོན་ནས་འདུག་མི་ཆ་ནས་འདུག་འདི་འདྲས་ཅིག་གི་འཕྲུལ་ཆས་ཆེ་ཆུང་ག་རེ་ཉོ་དགོས་ཡོད་པ་ན་ཅིག་ཐབས་ཤེས་ཅིག་གནང་སྟེ་བཙུགས་པ་ཡིན་ན། འདི་ལས་དོན་འདི་མགོ་ནས་མཇུག་བར་དུ་སྤུས་དག་པོ་ཆགས་ཡ་འདུག་དེ་ཅིག་དགོངས་པ་བཞེས་རོགས་བྱེད། དེ་ནས་གཉིས་པ་དེ་ལ་ཡ་ད་འདི་ཉིན་ང་ཚོའི་ལྒ་སྨུག་སྐོར་ལ་ཡ་ངས་དེ་བ་བསམ་འཆར་ཞིག་ཕུལ་བ་ཡིན། སྐུ་ངོ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ཐུགས་ཚོར་ཆེན་པོའི་སྒོ་ནས་ཡིན་དང་ཡིན་ད་དེ་ཚོ་འབད་བརྩོན་གནང་གི་གསུངས་ཤག་དེ་ནང་བཞིན་དབུས་ནས་ཀྱི་ས་གནས་སོ་སོ་ལ་བཀའ་ཁྱབ་གནང་ཤག་བཀའ་ཁྱབ་གནང་འདུག་དེ་ས་གནས་སོ་སོ་ནས་ཀྱི་འབྲས་བུ་ཐོན་པ་བྱུང་འདུག་མི་འདུག་ཞུས་པ་ཡིན་ན་ཕལ་ཆེར་ཐོན་ཨ་ཡོད་ན་བསམ་གྱི་འདུག་ད་དུང་འདེབས་ལས་བྱེད་མཁན་མང་དུ་ཕྱིན་མེད་པ་ནས་ཉུང་དུ་ཙམ་ཕྱིན་མི་འདུག་ད་འདི་ནི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། མི་ཚང་མི་རེ་ངོ་རེ་གཅིག་ལ་ཡང་དངུལ་ཁ་གང་སྐར་མ་གཅིག་གི་དོན་དག་ལ། ཨ་ནི་འདི་འདྲས་ཀྱི་ཅིག་དུག་རྫས་དང་དུག་ཡོད་ཚད་ཅིག་ལ་ཡང་བཏང་པ་དེ་ད་གནོད་ཚབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཞིང་པ་སོ་སོ་ལ་ད་གིན་དཔལ་ལྡན་བཀའ་བློན་མཆོག་གིས་བཀའ་གནང་སོང་། ཞིང་པ་སོ་སོས་ཀྱི་འགན་འཁྱེར་ནས་ཁོའི་ཞིང་ཁ་དེ་ལྒ་སྨུག་འདེབས་ལས་མ་བྱས་ནས་ཁོ་མུ་གེ་ནམ་ཡང་ཤི་གི་མ་རེད། དེ་མ་བྱས་པའི་ཆ་ནས་ཁོ་དཀའ་ངལ་ནམ་ཡང་འཕྲད་ཀྱི་མ་རེད། དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་ད་གཞུང་གི་བརྒྱུད་ནས་ག་དུས་ཡིན་ན་ང་ཚོ་ལྟ་བསྡད་དགོས་རེད་བ། ཞིང་པ་སོ་སོའི་ངོས་ནས་བསམ་བློ་ཟབ་པོ་ཞིག་བཏང་དགོས་ཀྱི་འདུག་སྒེར་གྱི་བསམ་བློ་གཅིག་པོ་མིན་པ་བྱས་ནས་སྤྱི་པའི་ཐོག་ལ་དགོངས་པ་བཞེས་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ནང་སྲིད་ལས་ཁུངས་ཀྱིས་ད་ལྟའི་བར་དུ་འདུག་གནང་ཤག་ད་དུང་མུ་མཐུད་བྱས་ནས་འདི་གང་ལྟར་མཇུག་སྐྱོང་ཅིག་གནང་ནས་མ་བྱུང་བ་ཡིན་ན། ད་མ་འོངས་པ་ལ་དངོས་གནས་དྲང་གནས་ང་ཚོའི་མི་དེ་གྱད་དེ་དུག་ཆུ་འཐུང་ཡ་རང་གི་སྒང་ལ་གཞི་གྲུབ་བསྡད་མཁན་གནས་ཚུལ་ཞིག་རེད། དེ་འདྲས་ཅིག་བྱས་པ་ཡིན་ན་འཕྲོད་བསྟེན་ལས་ཁུངས་རེད། ཤེས་རིག་རེད། ང་རང་ཚོའི་བོད་པ་སྤྱི་ཚོགས་ཁོ་རའི་ཁྱོན་ཡོངས་ཀྱི་ནང་ལ་ཡ་དཀའ་ངལ་ཆེན་པོ་ཞིག་འཕྲད་ཡ་ཡིན་པ་ཅིག་གནས་སྟངས་ཅིག་ཡིན་དུས་དེའི་ཐོག་ལ་ད་དུང་མུ་མཐུད་བྱས་ནས་ཨ་ནི་ཅིག་ལྕམ་རྩ་དོན་སྣོད་ག་རེ་གནང་དགོས་འདུག་དེ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། བར་དེ་ཚོགས་གཙོ་མཆོག་ད་ནང་སྲིད་ལས་ཁུངས་ཀྱི་ཨ་ནི་ ལས་དོན་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། རྩ་བའི་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་མང་པོ་ཅིག་གསུངས་སོང་། ད་གང་ལྟར་འདིའི་ནང་ལ་ད་ནང་སྲིད་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ཐོག་ནས་ད་འགོ་བློན་ཡོངས་ཀྱི་ད་དངོས་གནས་ལས་གཞི་རྒྱ་ཆེན་པོ་རེད། དེ་ཡིན་ན་ལས་ཀ་དེ་ཚོ་ཡིན་ན་གང་ལ་གང་འཚམ་ཡག་པོ་བྱུང་འདུག་བསམ་པའི་གི་སོ་སོ་ཡིན་ན་ཚོར་སྣང་བྱུང་བསྡད་ཡོད། དེ་དུས་ཨ་ནི་ལེགས་སོ་བསྔགས་བརྗོད་ཞུ་ཡ་དང་འབྲེལ། ད་འདིའི་གི་ནང་ལོགས་ལ་ད་ལྟ་བཀའ་ཤག་སྐབས་16་ཟེར་ན་འདྲ། གང་ལྟར་ནང་སྲིད་ལས་ཁུངས་ཐོག་ནས་ད་གང་ལྟར་ལས་གཞི་རྒྱ་ཆེ་ཤོས་དེ་ང་ཚོ་གཞིས་སྤོ་ལས་གཞི་དེ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ད་གྲུབ་འབྲས་གང་ལ་གང་འཚམ་ཡག་པོ་མཐོང་བ་རེད། ད་ལྟ་དེ་ལྟར་འགྲོ་བཞིན་པ་ཆགས་བསྡད་ཡོད་རེད། དེ་དུས་འདི་ཡིན་ན་སོ་སོ་ཡིན་ན་ག་དུས་ཡིན་ན་དེ་ཐོག་ལ་རྒྱབ་སྐྱོར་བྱེད་བསྡད་མཁན་དང་ཚོར་བ་ཆེན་པོ་བཤད་བསྡད་མཁན་ཅིག་ཡིན། དེ་གནད་འགག་ག་ཚོད་ཡིན་པ་དེ་ད་ད་ལན་ནང་སྲིད་བཀའ་བློན་གྱིས་འགྲེལ་བཤད་བསྐྱོན་པ་རེད། ད་ག་རང་རེད། ང་ཚོ་གཞིས་ཆགས་སྲ་བརྟན་དང་རང་ཁ་རང་གསོ་དང་དེ་འདྲ་མང་པོ་ཅིག་ཏན་ཏན་འབྲེལ་བ་ཆགས་བསྡད་ཡོད་རེད། དེ་ནང་བཞིན་དུ་ཨ་ནི་སོ་སོ་ཡིན་ན་རྒྱབ་སྐྱོར་ཞུ་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད། ད་ཡིན་ན་ཁ་སང་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་ཀྱི་ནང་ལོགས་ལ་བརྒྱ་ཆ་བགོ་སྟངས་ཀྱི་ཐོག་ནས་ང་ཚོ་སྐད་ཆ་ཁ་ཤས་བྱུང་བ་རེད། ད་དེའི་གི་ཐོག་ནས་ལན་འདེབས་ཡིན་ན་འདྲ། སྐད་ཆ་བཤད་སྟངས་ཀྱི་ཐོག་ནས་ང་ཚོ་བགྲོ་གླེང་ཁ་ཤས་བྱུང་བ་རེད། དེ་ནས་གསལ་བཤད་ཅིག་ཞུས་ན་བསམ་གྱི་འདུག་ང་ཚོ་དེ་རིང་འདི་གཞིས་སྤོ་ལས་གཞི་དེ་ད་དགོས་ཀྱི་མི་འདུག་མཚམས་བཞག་གི་འདུག་ཟེར་གྱི་ཡོད་མ་རེད། ཡིན་ན་ང་ཚོ་ད་འདི་ལ་ཚད་ཅིག་དང་མཚམས་ཅིག་ཡོད་དགོས་ཀྱི་འདུག་ཟེར་ནས་སྐད་ཆ་དེ་བཤད་དགོས་པ་རེད། བྱས་ཙང་དེ་ཚོའི་གི་ཐོག་ནས་འཁྲུལ་པའི་ཐོག་ནས་མང་པོ་ཅིག་ཤེས་སོང་། དེ་ང་ཚོ་འདི་གལ་ཆེན་པོ་དང་གནད་འགག་ཆེན་པོ་མ་བརྩིས་པ་མ་རེད། དེ་ཡང་ད་ལྟ་ལངས་བསྡད་མཁན་གང་ཟག་དེ་ཡིན་ན། སྔོན་མ་ང་ཚོ་གཞིས་སྤོ་ལས་གཞིའི་ཐོག་ལ་བར་བརྒལ་བཀའ་འཁྲོལ་ཕོན་ཆེན་པོ་ཅིག་ཐོག་ལ་དཀའ་ངལ་མང་པོ་ཅིག་འཕྲད་པ་རེད། བཤད་རེས་གཏམ་རེས་མང་པོ་བྱུང་བ་རེད། གྲོས་ཚོགས་ནང་ལ་དེའི་སྐོར་ལ་མང་པོ་གླེང་ཡོད་རེད། བྱས་ཙང་རྒྱུན་ལས་ནང་ལ་ཡིན་ན་འདྲ། བར་བརྒལ་བཀའ་འཁྲོལ་གྱི་ཐོག་ལ་ཡིན་ན་འདྲ། གྲོས་ཚོགས་ནང་ལ་ཡིན་ན་འདྲ། རྒྱབ་སྐྱོར་ཤུགས་ཆེན་པོ་བྱས་བསྡད་མཁན་ཆགས་བསྡད་ཀྱི་ཡོད། དེ་ང་ཙམ་མ་རེད། ང་ཚོ་དེ་རིང་འདི་ངས་ཅིག་ཁོ་ཅིག་སྐད་ཆ་མ་རེད། གྲོས་ཚོགས་འཐུས་མི་ཚང་མས་ཀྱིས་ཏན་ཏན་འདིའི་ཐོག་ལ་ཚོར་བ་ཆེན་པོའི་ཐོག་ལ་རྒྱབ་སྐྱོར་གནང་ཡོད་རེད་བསམ་གྱི་འདུག་དེ་མ་གཏོགས་འདིའི་ཐོག་ལ་གཅོག་ཆ་འཁེལ་ཆོག་གི་རེད། སྔོན་རྩིས་ཀྱི་ཐོག་ལ་ཡིན་ན་དགག་པ་རྒྱག་ཆོག་གི་རེད། ཡིན་ན་སུ་གཅིག་གིས་དེ་དགག་པ་རྒྱག་ཡོད་མ་རེད། གཅོག་ཆ་འཁེལ་ཡོད་མ་རེད། ཚང་མས་ཀྱིས་དངོས་གནས་འདི་གལ་ཆེན་པོ་ཅིག་ལ་བརྩིས་ནས་ཨ་ནི་ང་ཚོ་ལས་གཞི་འདི་འགྲོ་བསྡད་པ་ཅིག་ཆགས་བསྡད་ཡོད་རེད་ཟེར་ཏེ་གསལ་པོ་ཅིག་ཞུ་འདོད་བྱུང་སོང་། ད་དེ་དང་འབྲེལ་བའི་ཐོག་ནས་ངས་འདི་ལ་སྤྱི་ཡོངས་ཐོག་ནས་ཅིག་ཞུ་ཡ་ཡིན། འདི་ས་གནས་འགོ་འཛིན་གྱི་ཐད་ཀར་འབྲེལ་བ་ཆགས་བསྡད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད། ད་ས་གནས་འགོ་འཛིན་དེ་ཚོ་ཡིན་ན་སྤྱིར་བཏང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཟེར་དང་འདྲ། སྐུ་ཚབ་འདྲ་བོ། ས་གནས་དེ་ཚོ་ཡིན་ན་ས་གནས་འགོ་འཛིན་ཡོད་ས་དེ་ས་གནས་འགོ་འཛིན་ཆགས་བསྡད་ཡོད་རེད། ཕྱི་རྒྱལ་ཁག་ཡིན་ན་དོན་གཅོད་རྣམ་པ་ཆགས་བསྡད་ཡོད་རེད། འདི་ལས་དོན་བྱེད་ཕྱོགས་ཐོག་ཡིན་ན་འདྲ། ད་ས་གནས་ཀྱི་ཅིག་སོ་སོའི་གི་ཁྱབ་ཁོངས་སུ་གཏོགས་པའི་གི་མི་མང་དེ་ཚོའི་བདེ་སྡུག་དཀའ་ངལ་དེ་ཚོ་ནང་སེལ་དགོས་ཡ་དེ་ས་གནས་འགོ་འཛིན་དེ་ཚོ་གི་དངོས་གནས་འགན་ཆགས་བསྡད་ཡོད་རེད་བསམ་འདུག་ད་ངས་ག་རེ་ཞུ་དགོས་ཟེར་ན། དོན་དག་རྡོག་རྡོག་ཞུས་པ་ཡིན་ན། ད་ས་གནས་དེ་ཚོ་ང་ཚོ་ད་ལྟ་དཀའ་ངལ་མང་པོ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། དཔེར་ན། ད་RC་དང་RC་གི་ཐོག་ནས་ཡིན་ན་རིན་སྣོན་བྱེད་ཡ། ད་དཔེར་ན་ནར་འགྱངས་བྱེད་ཡ་དེའི་ཐོག་ལ་ཡིན་ན་འདྲ། ད་ག་ནང་བཞིན་གྱི་ང་ཚོ་exit permit return visa ཞུ་ཡ། དེ་ཚོ་ཁོ་ས་གནས་དེ་ནས་ཀྱི་ས་གནས་འགོ་འཛིན་གྱི་ཐོག་ནས་རྒྱབ་གཉེར་ཡོད་པའི་ཐོག་ནས་ཨ་ནི་ས་གནས་ཀྱི་ཁོ་རྒྱ་གར་གཞུང་གི་ལས་ཁུངས་ནས་མར་ཁོ་གཞུང་ལ་མར་གཏོང་དགོས་ཀྱི་རེད། དེ་ང་ཚོ་བྱས་ཙང་དེ་འདྲ་ཡིན་དུས་དེའི་ཐོག་ལ་སོ་སོ་ལ་འབྲེལ་བ་ཁ་ཤས་བྱུང་སོང་། དེ་འདྲའི་འབྲེལ་བ་བྱེད་མཁན་ཁ་ཤས་བྱུང་སོང་། ས་གནས་ཁ་ཤས་ལ་དངོས་གནས་དཔེར་ན་ཁོ་ས་གནས་འགོ་འཛིན་གྱི་རྒྱབ་གཉེར་སྤྲད་དགོས་རེད། ཆ་རྐྱེན་ཆ་ཚང་ཚང་དགོས་རེད། ཡིན་ན་ས་གནས་ཀྱི་ཕ་ཡི་རྒྱ་གར་གྱི་ཁོ་ལས་ཁུངས་ཀྱི་ཐོག་ནས་དེ་ལ་ཅིག་ལྐོག་ཟ་རུལ་སུངས་ཟེར་ན་འདྲ། གང་ལྟར་པེ་ཤག་ལེན་བསྡད་ཡ་དེ་འདྲའི་གནས་སྟངས་མང་པོ་ཆགས་ཀྱི་འདུག་དེ་རིང་ངས་འདི་ནས་ས་གནས་ཁ་གསལ་ཅིག་ནས་ཞུ་གི་མེད། ཡིན་ན་དེ་ཚོ་དོ་སྣང་ཆེ་གནང་དགོས་ཀྱི་འདུག་ད་ས་གནས་འགོ་འཛིན་ལ་འབྲེལ་བ་བྱེད་དུས་ད་དེ་ཚོ་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ནམ་རྒྱུན་དེ་འདྲ་བྱས་བསྡད་ཀྱི་རེད་ཟེར་ཡ་དེ་འདྲའི་ལན་སླེབས་འབྱོར་སོང་། དེ་དེ་འདྲའི་བྱས་ནས་ཏག་ཏག་བསྡད་ཀྱི་མ་རེད། དེ་ཚོ་ལ་ས་གནས་ཀྱི་དུས་ནས་དུས་སུ་འབྲེལ་བ་བྱེད་དགོས་ཡ་དང་། ངས་དཔེ་མཚོན་ཅིག་ཞུ་བ་ནི་རྡ་རམ་ས་ལ་ས་གནས་འགོ་འཛིན་ཡིན་ན་དངོས་གནས་ཅིག་འདི་དཔོན་རིགས་ཁག་ཡིན་ན་འདྲ། དེ་འདྲའི་གི་ཐོག་ལ་ཧ་ཅང་གི་ཁོ་རང་འབྲེལ་བ་ཆེན་པོ་འདུག་དེ་འདྲའི་འབྲེལ་བ་ཆེན་པོ་གནང་དགོས་ཡ་དང་བྱེད་དགོས་ཡ་དེ་ཆགས་བསྡད་ཡོད་རེད། རྒྱ་གར་གྱི་དཔོན་རིགས་དང་ཞུ་ས་མེད་ཆོག་དེ་འདྲ་མ་རེད། དེ་ཚོ་དུས་ནས་དུས་སུ་འབྲེལ་བ་བྱེད་དགོས་ཡ་དང་། ད་ས་གནས་ཀྱི་དཔེར་ན་མི་མང་གི་དཀའ་ངལ་འཕྲད་འོང་དུས་དེ་ཚོ་ལ་ས་གནས་འགོ་འཛིན་འགན་ཁུར་ཆེ་ཞིག་བཞེས་དགོས་ཡ་དེ་གནད་འགག་ཆགས་དགོས་རེད་ཟེར་ཏེ། དེ་མ་གཏོགས་ད་དེ་འདྲའི་ནམ་རྒྱུན་བྱས་བསྡད་ཀྱི་རེད། དེ་འདྲའི་ཡོང་བསྡད་ཀྱི་འདུག་དེ་དཀའ་ངལ་ཆེན་པོ་འདུག་འདྲ་བོ་ ལན་རྒྱག་བསྡད་པ་ནི་ཏག་ཏག་བསྡད་གི་མི་འདུག་ཁ་ཤས་ཀྱིས་དཔེར་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ཨེ་ཛི་པར་མིཊ་མར་གཏོང་ཡག་གཅིག་པུ་རེད་ད། དཔེར་ན་ཕ་ཡའི་ཁོ་གནས་སྟངས་ཆ་ཚང་འགྲིག་བསྡད་ཀྱི་ཡོད་རེད་ད། དཔེར་ན་སྒོར་མོ་8000་ཁྲི་རེ་རེ་དེ་འདྲ་སྤྲད་དགོས་ཡ་ཆགས་ཀྱི་འདུག་མར་གཏོང་ཡག་གཅིག་པུ་ལ། དེ་དཀའ་ངལ་གྱིས་ཁྲིད་དགོས་མ་ན་ཕ་ཡའི་མི་དེ་འགྲོ་ནས་ཁོར་དཔེ་ཤས་ཅིག་སྤྲད་པ་ཡིན་ན་ཨ་ནི་མར་ལམ་སང་གཏོང་ཡག་འདུག་བ། ཇི་ལྟར་དེ་འདྲའི་ངས་ཁོ་གནས་ཚུལ་དངོས་ཡོད་དེ་འདྲའི་ཧ་གོ་སོང་ཟེར། དེ་ཡིན་དུས་དེ་ཚོ་མ་འོངས་པ་ས་གནས་འགོ་འཛིན་དེ་ཚོ་གིས་དེ་འདྲའི་གི་ཐོག་ལ་ཡིན་ན་དངོས་གནས་ཡར་འབྲེལ་བ་ག་རེ་བྱེད་དགོས་ན་བྱེད་དགོས་ཡ་དང་། ཨ་ནི་འདི་ནས་གི་ཅིག་སྒྲིག་འཛུགས་ཀྱི་ཐོག་ལ་ཡིན་ན་འདྲ། ནང་སྲིད་ལས་ཁུངས་ཀྱི་ཐོག་ལ་ཡིན་ན་འདྲ། དེ་ཚོ་དགོངས་པ་ཆེ་ཙམ་བཞེས་རོགས་གྱིས་ཟེར་བ་དེ་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། དཔལ་ལྡན་ནང་སྲིད་བཀའ་བློན་ཁོང་དག་དེ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལངས་ཡོད་ན་ད་སྐར་མ་4་ཙམ་ལྷག་དེ་ཤག་དཔལ་ལྡན་ཚོགས་གཙོ་མཆོག་སྦེལ་ཀོབ་ཀྱི་སྐྱེ་ལྡན་སོ་ནམ་ལས་གཞི་དང་འབྲེལ་བའི་ད་ལྟ་སྐྱུར་འབྲས་འདེབས་ལས་དེ་སྐོར་གསུངས་པ་རེད། ད་ལྟ་བཀའ་ཤག་སྐབས་16་པ་ཡར་སླེབས་པའི་སྐབས་ལ་སྐྱུར་འབྲས་ཀྱི་འདེབས་ལས་དེ་འགྲོ་བཞིན་པའི་སྐབས། ཚ་ཚ་འུར་འུར་འགྲོ་བཞིན་པའི་སྐབས་ཤིག་རེད་ཤག་ཨ་ནི་སྐབས་དེ་དུས་ང་ཚོ་སེམས་ཁྲལ་དེ་འདྲ་ཞིག་བྱུང་། སྐྱུར་འབྲས་དེ་མང་པོ་ཞེ་པོ་ཅིག་དེ་ཀ་ལི་ཧྥོར་ནི་ཡ་སི་ཊྲས་ཟེར་དེ་རེད། དེ་མང་པོ་ཞེ་པོ་ཅིག་བཏབ། གཞུག་མ་ཁྲོམ་ར་ཡོད་མེད་དེ་ད་ལྟ་ཧ་མ་གོ་སྔོན་ནས་ཕོན་ཆེན་པོ་ཞེ་པོ་ཅིག་བཏབ་བྱས། དེའི་སྒང་ལ་དངུལ་མང་པོ་ཞེ་པོ་བླུགས་ན་ག་རེ་རེ་བྱེད་དགོས་ན་བསམ་ནས། སྐབས་དེ་དུས་ཙམ་པ་ཚད་བཟོས་པ་ཡིན། ད་འདི་ལྷག་ད་ལྟ་བཏབ་མི་དགོས་ད་ཟེར། དེ་ག་ཅིག་བཏབ་ནས་ཨ་ནི་ང་ཚོ་ཁྲོམ་ར་རག་གི་འདུག་མི་འདུག་བལྟས། ཨ་ནི་གཞུག་མ་མང་དུ་བཏང་དགོས་ཀྱི་འདུག་ག་རེ་བྱོས། ཡང་ཁོ་མ་རྒན་ནང་བཞིན་ད་ལྟ་བཏབ་བྱས་ཟླ་བ་4་5་ནང་ལ་བསྡུ་ཡས་ཡོད་དེ་འདྲ་ནི་མ་རེད། ཡང་ཁོ་ལོ་ཁ་ཤས་ཅིག་གསོ་སྐྱོང་བྱེད་དགོས་ཀྱི་ཡོད་དུས། ད་ལྟ་བར་དུ་མང་པོ་ཅིག་གིས་བཏབ་པ་རེད། ཟླ་ཉིན་མི་སྒེར་འགྲོ་དུས་ལས་དཀའ་ངལ་ཚོ་གོ་སོང་། ཨ་ནི་སྐྱེ་ཡ་དེ་མང་པོ་ཅིག་སྐྱེས། ཨ་ནི་ཁྲོམ་ར་མ་རག་པའི་དཀའ་ངལ་དེ། ད་དེ་ཚོ་སྒང་ལ་ཡ་ཞིང་པ་དང་ད་ལྟ་བཀུར་འོས་སྤྱི་འཐུས་ངོས་ནས་ངས་གོ་ཡ་བྱས་པ་ཡིན་ན་རོགས་ག་རེ་བྱེད་དགོས་འདུག་ན་བྱེད་ཀྱི་ཡིན་གསུང་མཁན་བཟོ་འདྲ་ཅིག་དེ་ཞིག་གོ། ནང་སྲིད་དང་མཉམ་དུ་ང་ཚོ་ག་རེ་བྱས་འདུག་ས་གནས་རེ་རེ་ཁྲོམ་ར་ག་རེ་འཚོལ་དགོས་འདུག་ག་རེ་ཟེར་ན་དེའི་ཚ་ལུ་མ་དེ། ཚ་ལུ་མ་ཟེར་བ་རེད། ད་ཀ་ལི་ཧྥོར་ནི་ཡ་སི་ཊྲས་དེ་ནམ་རྒྱུན་ང་ཚོའི་སི་ཊྲས་དང་འདྲ་གི་ཡོད་མ་རེད། དེ་ཚོ་ཡང་ཁ་ཅིག་དེ་ཁོ་བེད་སྤྱོད་བཏང་སྟངས་དེ་ནམ་རྒྱུན་མི་མང་གིས་བེད་སྤྱོད་བཏང་ཡག་གི་དེ་ཚ་ལུ་མ་ཟ་བ་ནང་བཞིན་མེད་དུས་ཙམ་པ། ཟ་ཁང་ཆེ་ཁག་དང་དེ་ཚོ་ནང་ལོགས་ལ་བེད་སྤྱོད་བཏང་ཡག་དེ་ཚོ་ཅིག་བཏུང་ཡག་དང་དེ་ཚོ་མཉམ་དུ་པིས་ཆུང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 ་བཟོས་བྱས་སྒར་ཡག་དང་དེ་འདྲས་ཀྱི་མང་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད། དེ་ཚོ་ཁྲོམ་ར་ཚོ་ད་ག་འདྲས་འཚོལ་དགོས་ཀྱི་ཡོད་མེད་དེའི་སྒང་ལ་ཡང་ཐབས་ཇུས་ཅིག་ཏན་ཏན་སྒྲིག་དགོས་ཀྱི་རེད། ཨ་ནི་ཞིང་པ་ཚོས་ཀྱིས་ད་ཚང་མ་ལོག་བོད་མིའི་སྒྲིག་འཛུགས་ལ་བསྙེས་བསྡད་ན་ཡོང་གི་མ་རེད་ད། སོ་སོ་གིས་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཅིག་ཨ་ནི་ཚང་མ་ཟ་ཡ་བཏུང་ཡ་ཚང་མ་བོད་མིའི་སྒྲིག་འཛུགས་སྤྲད་བསྡད་དགོས་ན། བོད་མིའི་སྒྲིག་འཛུགས་ག་ཚོད་བར་དུ་བྱེད་ཐུབ་ཀྱི་རེད། བྱས་ཙང་ད་མཐུན་རྐྱེན་སྦྱར་བ་དེ་སྦྱར། སོ་སོ་སོ་གིས་འབད་བརྩོན་བྱེད་དགོས་ཡ་དེ་སོ་སོ་སོས་འབད་བརྩོན་བྱེད་དགོས་རེད་མ་གཏོགས་ཅིག་གིས་ཨ་ནི་བཏབ་ཡ་དེ་ནང་སྲིད་ཀྱིས་བཏབ་བཅུག་སོང་། ད་བཙོང་ཡ་ལ་ནང་སྲིད་ཀྱིས་རོགས་པ་བྱེད་ཀྱི་མི་འདུག་ཟེར་ཡ་དེ་འདྲ་གཅིག་པུ་བཤད་བསྡད་པ་ཕན་གྱི་མ་རེད་བ། ཨ་ནི་ཚང་མ་ལོག་ཨ་ནི་འགྲོ་སྟངས་ཚང་མ་ལོག་བོད་མིའི་སྒྲིག་འཛུགས་ཀྱིས་བྱེད་དགོས་བྱེད་ས་རེད་བ། དེ་ཚོ་ཕྲན་ཁ་དེ་ཞིང་པ་ཚོ་གི་ངོས་ནས་སོ་སོ་གི་དང་པོ་སོ་ནམ་དེ་ག་རེ་ཤིང་འབྲས་ཡིན་ན་ག་རེ་ཡིན་ན་དེ་མ་བཏབ་སྔོན་ནས་ཐག་གཅོད་བྱས་ཨ་ནི་བསམ་བཏང་དགོས་རེད་མ་གཏོགས་ཅིག་གི་ནང་སྲིད་ཀྱི་ལས་གཞི་རེད་ཤག་ཟེར་ནས་ཚང་མ་འདུག་ཟེར་ནས་དངུལ་རག་གི་འདུག་ཟེར་ནས་གང་བྱུང་མང་བྱུང་བྱས་བསྡད་ན་འགྲིག་གི་ཡོད་མ་རེད། ངས་སྔས་མ་ཡང་ཞུས་བྱུང་། Progressive Farmers ལབ་མཁན་ཚོ། ཡར་ཐོན་གྱི་ཞིང་པ་ཟེར་མཁན་ཚོ། ནང་སྲིད་ནས་མར་ག་རེ་རག་ནས་ཞུ་བསྡད་མཁན་ཚོ་དེ་ཚོ་ཡང་ཡར་ཐོན་གྱི་ཞིང་པ་ལབ་གི་མ་རེད་ད། ཡར་ཐོན་ཞིང་པ་སོ་སོ་རང་དཀའ་ལས་རྒྱག་ད་ལྟ་མན་པར་ལ་ཞིང་པ་ཅིག་འདུག་ཨ། ཁོ་རང་དཀའ་ལས་ཞེ་པོ་རྒྱག་གི་འདུག་ཨ། འོ་དེ་འདྲའི་ནང་བཞིན་བྱས་ནས་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོའི་མཐུན་འགྱུར་ཏོག་ཙམ་བྱས་པ་ཡིན་ན་ཡོང་གི་རེད་མ་གཏོགས་ཅིག་ཚང་མ་གཞུང་ནས་གསོ་བསྡད་ཡ་དེ་ཡོང་གི་མ་རེད་ཟེར་ནས། དེ་གཅིག་རེད། ཨ་ནི། དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཞུ་གནང་། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།